བཀའ་གནང་གི་འདུག་ད་དེ་ཡིན་དུས་དེ་ཞུ་བ་དང་དེ་ནས་གཞན་ཡང་ང་རང་ཚོ་མཁན་པོ་རྣམ་པ་ཚོ་ཕེབས་འདུག་དགེ་རྒན་རྣམ་པ་ཚོ་འདུག་གཞན་ཡང་དགེ་བའི་བཤེས་གཉེན་དགེ་འདུན་པ། དེ་ད་ཚང་མ་དེ་འཛོམས་ནས་འདི་ག་ནས་ངས་མར་ཁ་ལོག་ནས་བཤད་དགོས་དུས་དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་སྔོན་མ་མཁན་ཆེན་རྡོ་རྗེ་འཆང་བདེ་བར་གཤེགས་པས་མཚམས་མཚམས་ལ་ཁྱོད་སྐད་ཆ་བཤད་གསུངས་འདུག་དེ་ངས་ང་རང་ད་ཡར་ད་ཞུ་ཕོད་མ་སོང་། བཤད་དང་མི་བཤད་ཟེར་ནས་ཡར་ཞུ་ཕོད་མ་སོང་། དེ་ཡིན་ན་ཡང་ང་རང་གི་བསམ་བློ་ནང་ལ་ང་རང་ལ་ཤེས་འཇོན་གྱི་ཡོན་ཏན་གང་ཡང་ཡོད་མ་རེད། དེ་ནི་སྐད་ཆ་གི་ཡོན་ཏན་གང་ཡང་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ངོར་ཆེན་རྡོ་རྗེ་འཆང་གི་བཞུགས་ཁྲི་སྒང་ལ་བསྡད་པ་གི་གོ་སྐབས་དང་ག་ཚ་གོ་སྐབས་མ་རེད་དམ། ཐོབ་ཐང་དང་ནུས་པ་དང་དེ་གི་ཡོན་ཏན་དགོས་ཀྱི་ཡོད་རེད། དེ་གང་ཡང་ཡོད་མ་རེད། དེ་ཁ་ཤས་ཀྱིས་ཆེ་མཐོང་ཆེན་པོ་མཛད་ནས་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཟེར་མཁན་འདུག་ངོར་ཆེན་རྒྱལ་བའི་རྒྱ་མཚོ་ཟེར་དེ་འདྲ་གསུངས་དུས་དངོས་གནས་ངོ་ཚ་བོ་ཞེ་པོ་འདུག་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཡིན་དགོས་ན་དང་ངོར་ཆེན་རྡོ་རྗེ་འཆང་གི་མཚན་ཁུར་དགོས་ཀྱི་ཡོད་ན་ད་དེ་ལ་དཔག་ནས་ཡོན་ཏན་ཅིག་དགོས་ཀྱི་ཡོད་རེད། དངོས་གནས་སྐད་ཆ་གི་ཡོན་ཏན་གང་ཡང་ཡོད་མ་རེད། དེའི་ཐོག་ལ། དེ་ནས་ད་རྒྱུད་འདི་ཉོན་མོངས་པ་རྐྱང་རྐྱང་གིས་བསླད་བསྡད་མཁན་དེ་འདྲས་ཀྱི་སྐྱེས་བུ་ཐ་མལ་པ་ཅིག་ཡིན། ང་རང་སྔོན་མ་ནས་དབང་གི་སྐབས་སུ་ཞུས་མྱོང་། དེ་རྗེས་ལ་ང་སྐད་ཆ་མང་པོ་ཞུ་གི་མེད། དེ་ཞུ་བ་ཤེས་ཀྱི་མི་འདུག་ཞུ་ཕོད་ཀྱི་མི་འདུག་ཁྱེད་རྣམ་པ་དགེ་བའི་བཤེས་གཉེན་དེ་འདྲ་རྐྱང་རྐྱང་དཀྱིལ་ལ་ང་དེ་ཞིག་ཞུ་དུས་ངོ་ཚ་པོ་ཞེ་པོ་ཞིག་དང་དེ་སྤོབས་པ་རྩ་བ་ཉིད་ནས་སླེབས་ཀྱི་མི་འདུག་འདི་ཞུ་རྒྱུ་བྱུང་། ང་མར་ཁ་བཏགས་ནས་དབང་ལུང་ཁྲིད་གསུམ་འདོན་མཁན་གྱི་ང་ལ་ནུས་པ་ཡོད་མཁན་ཅིག་རེད་མི་འདུག་ཡིན་ན་ཡང་ང་རང་འདི་ཆོས་བརྒྱུད་འདི་ནང་ཞུགས་ནས་འོག་ནས་ཡར་ཁ་གཏད་ནས་བསྡད་ཡག་གི་ད་གོ་སྐབས་དང་ཐོབ་ཐང་ཡོད་མཁན་ཅིག་ང་རང་ཡིན་རྟག་པར་དྲན་གྱི་ཡོད། ད་དེ་རིང་ག་དེ་འདྲ་རང་ཞུ་ཡས་ཡིན། དེ་ཡིན་དུས་ང་ལ་ནུས་པ་དང་ཡོན་ཏན་གང་ཡང་མི་འདུག་སྟེ་ད་བཙུན་མོ་མ་གཏོགས་ཙམ་དུ་ཞུ་ཡ་ལ། ད་དེ་རེད། དང་པོ་དེ་ལ་དེ་ནས་ཤེས་ཡོན་གྱི་སྐོར་དེ་དགུང་ལོ་ཆུང་ང་ཚོ་རེད། དེ་དག་ཐམས་ཅད་ད་ད་ལྟ་དུས་ཚོད་དཔེ་མི་སྲིད་ཡག་པོ་ཅིག་གི་སྒང་འཁེལ་བསྡད་ཡོད་རེད། ང་རང་ཚོ་སྤྱིར་བཏང་ནས་སྙིགས་མ་ལྔ་བདོ་བའི་དུས་ཚོད་རེད། དེ་ཡིན་ན་ཡང་ད་བླ་མ་ཁྱད་པར་ཅན་ང་རང་ཚོ་རྩ་བའི་བླ་མ་བདེ་བར་གཤེགས་པ་རྣམས་དང་ད་ལྟ་ཞལ་བཞུགས་པའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་ཆེན་པོ་མཆོག་དེ་ནས་དེ་ང་རང་ཚོ་སྐྱབས་མགོན་ཁྲི་འཛིན་རྣམ་པ། གདུང་སྲས་རྣམ་པ། དེ་ནས་གཞན་ཡང་ང་རང་ཚོ་མཁན་པོ་བླ་སྤྲུལ་རྣམ་པ་སྐུ་མདུན་ནས་དངོས་གནས་དྲང་གནས་ཀྱི་ཚང་ལ་མ་ནོར་བའི་མདོ་སྔགས་རིག་གནས་དང་བཅས་པ་ཞུ་ཡས་ཀྱི་དང་དེའི་སྟེང་དུ་དེ་ནས་ད་རྒྱུད་སྡེ་བཞི་གི་དབང་ལུང་ཁྲིད་མན་ངག་དང་བཅས་པ་ཞུ་ཡས་ཀྱི་ང་ཚོ་ལ་གོ་སྐབས་དཔེ་ཡག་པོ་རག་བསྡད་ཡོད་རེད། དེ་ཚང་མ་འདི་གསུང་གི་འདུག་དེ་དང་གཅིག་བྱས། དེའི་ནང་ནས་དེ་ནི་ང་རང་ཚོ་ད་རབ་བྱུང་གི་སྡེ་ཡིན་དུས་ཙམ་པ་རབ་བྱུང་གི་སྡེ་ཐོབ་ཡ་དེ་ལ་དེ་ནི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཡིན་ན་དབང་པོ་ཡིན་ན་གཅིག་གསུང་རེད་གསུངས་འདུག་དེ་ནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ནས་སྨོན་ལམ་བཏབ་བཞག་རྒྱུ། དེའི་སྐབས་སུ་དེ་ནི་ང་རང་ཚོ་དེའི་ཞབས་ཀྱི་འོག་ལ་སོང་བའི་འབུ་སྲིན་ལ་སོགས་པ་དེ་འདྲས་ཀྱིས་དེ་ནི་ཚོགས་བསགས་ཚོགས་རྒྱ་ཆེན་པོ་བསགས་ཚར་རྒྱུ་གི་དེ་འདྲས་ཀྱི་སྐྱེ་བ་དང་གཞན་ཡང་དེ་སྐྱེ་བ་མང་པོའི་བར་དུ་དེ་ནི་སྨོན་ལམ་མང་པོ་བཏབ་པ་ལ་བརྟེན་ནས་ང་ཚོ་དེ་ཐོབ་པ་རེད། ད་སྐྱེ་བ་གཅིག་ཙམ་ཞིག་དང་སྨོན་ལམ་བཏབ་པ་ལ་བརྟེན་ནས་ང་ཚོ་དང་པོ་ཨ་ནི་དེ་མི་ལུས་རིན་ཆེན་དེ་རང་ཐོབ་ཡ་ཡོད་མ་རེད། མི་ལུས་རིན་ཆེན་ཐོབ་པར་བྱེད་པ་ལ་དེའི་ཆོས་པ་མཚན་ལྡན་ཅིག་དགོས་ཀྱི་རེད། དེ་ཐོབ་པ་དེ་བྱེད་པ་བྱེད་པ་ལ་མི་ཡག་པོ་ཅིག་དགོས་རེད། དགེ་བའི་བཤེས་གཉེན་མང་པོ་དང་འཕྲད་དགོས་ཀྱི་ཡོད་རེད། དེ་འཕྲད་ནས་ད་ང་ཚོ་མི་ལུས་རིན་ཆེན་ཞིག་ཐོབ་ཡོད་རེད། དེའི་ཐོག་ལ་དེ་ནས་འདི་གསུངས་དང་ཁམས་གསུམ་བདག་པོ་སྔར་ཡང་ལན་བརྒྱར་བྱས། ངུར་སྨྲིག་རྒྱལ་མཚན་གོས་པ་ད་རེས་ཙམ་ཞེས་གསུངས་ཡོད་དུས་ད་ང་རང་ཚོ་དངོས་གནས་ཀྱི་ངུར་སྨྲིག་རྒྱལ་མཚན་གོན་ཡག་གི་དུས་ཚོད་རག་ཡག་དེ་དུས་སྙིགས་མ་འདིའི་སྟེང་དུ་ང་ཚོ་དུས་ཚོད་རག་ཡག་དེ་དངོས་གནས་ཀྱི་བསོད་ནམས་དང་སྨོན་ལམ་རྒྱ་ཆེན་པོ་ཅིག་བཏབ་པ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ད་ག་སེ་བྱས་ནས་ཁྱོན་ནས་རག་ཡག་དེ་འདྲ་ཅིག་ཡོད་མ་རེད། མང་པོ་ཅིག་གིས་གསུང་གི་འདུག་མི་ལུས་རིན་ཆེན་མི་ལུས་རིན་ཆེན་ཟེར་གྱི་འདུག་དེ་འཛམ་བུ་གླིང་ནང་མི་མང་རུ་འགྲོ་གི་འདུག་མི་ནི་ད་འཛམ་བུ་གླིང་ནང་མ་ཤོང་པ་དེ་འདྲ་ཡོང་གི་ཡོད་རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་དེ་ཚོ་ལ་མི་ལུས་རིན་ཆེན་གསུང་གི་མེད་པ་འདྲ། མི་ལུས་རིན་ཆེན་ཟེར་ཡ་དེ་ང་ཚོ་དམ་ཆོས་ཚུལ་བཞིན་དུ་སྒྲུབ་པར་བྱེད་ཡ་གི་ལུས་རྟེན་ཅིག་བླངས་པ་ཡིན་ན། ད་དེ་ལ་མི་ལུས་དལ་འབྱོར་18་ཚང་བ་ཡིན་དུས་དེ་ནི་མི་ལུས་རིན་ཆེན་ཟེར་ཡ་དེ་ཡིན་ས་རེད་མ་གཏོགས་མི་གི་སྐྱེ་བ་ལེན་ཚད་ཚང་མ་ལ་མི་ལུས་རིན་ཆེན་ཅེས་གསུང་གི་ཡོད་ས་མ་རེད། དེ་ཡིན་དུས་ཙམ་པ་དངོས་གནས་ཀྱི་དེ་ལ་ཐུགས་བསམ་བཞེས་པ་ཡིན་ན་ད་ལྟ་ད་སྤྱོད་འཇུག་གཟིགས་མཁན་དེ་ཚོ་གིས་ད་མང་པོ་མཁྱེན་གྱི་ཡོད་རེད། ཕྱག་དཔེ་མང་པོ་གཟིགས་མྱོང་མཁན་ཚོ་མཁྱེན་གྱི་ཡོད་རེད། ད་དགུང་ལོ་ཆུང་བ་ཆུང་བ་ཕེབས་མཁན་ཚོ་མཁྱེན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་དེ་དཔེ་དང་ངོ་བོ་དང་ད་མང་པོ་ཞིག་གསུངས་འདུག་བ། ད་ངས་རེ་རེ་བཞིན་དུ་ཞུ་ཤེས་ཀྱི་མི་འདུག་སྟེ། འོ་དེ་ཡིན་དུས་དེ་ཙམ་ཞིག་ལ་ཐུགས་བསམ་བཞེས་ནས་དེ་ནས་སོ་སོ་གི་བླ་མའི་སྐུ་མདུན་ནས་ཐོབ་པའི་སྡོམ་པ་གང་དང་གང་ཡོད་པ་དེ་སྲུང་སྡོམ་ཚུལ་བཞིན་དུ་མཛད་རྒྱུ་དེ་དངོས་གནས་ཀྱི་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དེ་ནས་ད་གཞུང་སྔགས་བྱེད་དགོས་ཟེར་ཡ་ཅིག་དང་ཨ་ནི་སྐྱེ་བ་གཞུག་མ་ངས་སྨོན་ལམ་རྒྱག་གི་ཡིན་ཟེར་ད་ནི་ཁག་པོ་རེད། དེ་དཔེ་མི་སྲིད་ཁག་པོ་རེད། དེ་ཡང་མི་ཚེ་སྔོན་ལ་ཏོག་ཙམ་ བསྟན་བཤིག་རྩ་གི་ཡིན། རྗེས་ལ་ང་ཆོས་སྒྲུབ་ཀྱི་ཡིན་ཟེར་ཡ་ད་དེ་འདྲའི་གི་དུས་སྐབས་དེ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ད་ང་ཚོ་ནང་པའི་གི་ཆོས་ནང་གསུང་གི་འདུག་ག་དུས་ཤི་གི་རེད་ཧ་གོ་མ་ཤི་ངེས་པ་རེད་དེ་ཤི་ཡ་གི་དུས་ཚོད་ཧ་མ་གོ་ངེས། ཨོ་དེ་འདྲ་ཡིན་དུས་ཙམ་པ་དེ་ནི་ཚང་མ་ལོག་གི་དེ་ནས་ད་གཙོ་ཆེ་ཤོས་དེ་གང་ཡིན་ཚུལ་གནས་ཟེར་དེ། དེ་འདིའི་སྟེང་དུ་ཤེས་སྦྱོང་སྦྱངས་པའི་ཡོན་ཏན་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཡིན་ས་རེད། སྤྱིར་བཏང་ནས་མང་པོ་གསུངས་འདུག་སྔོན་མ་གི་བླ་མ་གོང་མ་ཚོས་མང་པོ་གསུངས་ཡོད་ལ། ད་འདི་ཚོ་ཞུ་མ་དགོས་བྱས། ད་གནད་འགག་ཆེ་ཤོས་དེང་སང་བསམ་བློ་བཏང་པ་ཡིན་ན་མི་གི་གྲས་ལ་ཚུད་དགོས་ན་ཡོན་ཏན་དགོས་ཀྱི་ཡོད་རེད། མི་གི་གྲས་ལ་ཚུད་དགོས་ཀྱི་མེད་པ་ཡིན་ན་དེ་ད་གཡོག་པོ་རྒྱུག་ཡ་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན་དེ་སྐད་ཆ་མི་གི་ཁ་ཚ་ཤེས་ཡོན་དེ་འདྲ་གང་ཡང་དགོས་ཀྱི་ཡོད་མ་རེད། ཁོ་མི་འོག་བསྡད་ནས་གཡོག་པོ་རྒྱུག་ཡ་རེད་བ། གཙང་མ་བཟོ་ཡ་དང་ཅིག་གད་སྙིགས་སྤོ་ཡ་ལ་སོགས་པ་དེ་འདྲའི་གི་ཡོན་ཏན་དེ་འདྲའི་གཅིག་པོ་བྱས་ཀྱི་བསམ་བློ་ཡོད་པ་ཡིན་ན་ད་དེ་འདྲའི་རེད་མ་གཏོགས། དེ་ནི་ཅིག་བསྟན་པ་དང་སེམས་ཅན་གྱི་དོན་བྱེད་དགོས་བསམ་དང་རྒྱ་ཆེ་ས་ནས་དེ་འདྲའི་རེད། ཐ་ན་རང་ཉིད་རང་མགོ་ཐོན་ཡ་གི་ཆེད་དུ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ད་ཡོན་ཏན་དགོས་ཀྱི་ཡོད་རེད། ཡོན་ཏན་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། དེ་ནས་ཚེ་འདི་ལ་ཡག་པོ་མ་ཤེས་ན་སྐྱེ་བ་ཕྱི་མ་ཕྱོགས་ལ་ནོར་ལ་རང་ཉིད་ལེན་པ་འདྲ། འཇམ་མགོན་བླ་མས་གསུངས་པ་བཞིན་དུ་ཨོ་དེ་ལྟར་ཐུགས་ལ་བཞག་ནས་གསན་ན་ད་འདི་གི་ཡོན་ཏན་བསླབ་པའི་དུས་ཚོད་དེ་འདྲ་མང་པོ་ཅིག་གིས་དེ་འདྲ་སྒུག་ཡོད་རེད། དགེ་རྒན་མང་དྲགས་སོང་། དགེ་རྒན་ཉུང་དྲགས་སོང་། དུས་ཚོད་ངའི་དུས་ཚོད་འཕྲོ་བརླག་བཏང་སོང་། ང་རྩེད་མོ་རྩེ་ཡག་གི་དུས་ཚོད་མི་འདུག་ཟེར་ཡ་འདྲ་བོ་དང་། ང་གྲོགས་པོ་མཉམ་དུ་སྐད་ཆ་བཤད་ཡག་དུས་ཚོད་མི་འདུག་ད་དེང་སང་དེ་ཁ་པར་དེ་མང་པོ་ཡོད་དུས་དེ་ཡུ་ཊུབ་ཟེར་མཁན་དང་གེམ་ཟེར་མཁན་དེ་ད་མང་པོ་རྩེ་ཡག་ཡོད་རེད། ད་དེ་འདྲ་གི་དུས་ཚོད་གཅིག་པོ་ལ་ཐུགས་བསམ་མ་བཞེས་ནས། དེ་ནས་ད་དངོས་གནས་ཀྱི་དུས་ཚོད་བཟང་པོ་དེ་འདྲ་ཅིག་ལ་དེ་ནས་ང་ད་ཕྱི་ནང་ད་གཙོ་ཆེ་ཤོས་ང་རང་ཚོ་ག་རེ་སྦྱང་དགོས་ཡོད་རེད་ཟེར་ན། ནང་གི་ཡོན་ཏན་དེ་སྦྱང་དགོས་ཡོད་རེད། ང་ནང་གི་ཡོན་ཏན་ཞུ་དུས་ངས་དེ་ནང་ལོགས་སྒོམ་ཉམས་ལེན་གྱི་ཞུ་མེད། ད་ལྟ་སྐབས་སུ་བབ་པ་དེ་སོ་སོ་གི་ཆོས་ག་རེ་བྱེད་ཀྱི་ཡོད་ན་དེའི་ཤེས་ཡོན་དེ་ཤེས་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་འདུག་དེ་ནས་ད་ཡང་མང་པོ་ཅིག་གིས་དགོངས་ཀྱི་ཡོད་ཀྱི་རེད། ངས་བོད་སྐད་རྒྱག་དགོས་རེད་ཞུས་པ་ཡིན་ན་མང་པོ་ཅིག་གིས་དགོངས་ཚུལ་ལ་ཨོ་ད་ཁོ་རང་བོད་པའི་རིགས་ཅིག་ཡིན་དུས་ཙམ་པ་བོད་སྐད་རྒྱག་དགོས་རེད། བོད་སྐད་རྒྱག་དགོས་རེད་ཟེར་གྱི་འདུག་ད་དེ་འདྲའི་རྩ་བ་ཉིད་ནས་མི་རིགས་ཀྱི་དབྱེ་འབྱེད་ཟེར་གྱི་འདི་ང་དགའ་བོ་མེད་མཁན་མི་ཅིག་ཡིན། རིགས་མཐོ་དམན་ཟེར་མཁན་དེ་ལ་ང་དགའ་བོ་མེད་མཁན་ཅིག་ཡིན། ངས་རིགས་མཐོ་དམན་ཟེར་ཡ་དེ་ག་འདྲས་ཞུ་གི་ཡོད་ཟེར་ན། རིགས་ད་འཛམ་བུ་གླིང་གི་ནང་བརྩི་དུས་ཙམ་ལ་རིགས་དམའ་ཤོས་དེ་ཡིན་པ་ཡིན་ན་ཡང་། ད་འཛམ་བུ་གླིང་གི་བརྩི་སྟངས་བྱས་ཏེ་མི་རིགས་དམའ་ཤོས་དེ་ཡིན་པ་ཡིན་ན་དེ་གི་བསྟན་པ་དང་གྲྭ་པ་ཡིན་ན་བསྟན་པ་དང་འགྲོ་བའི་དོན་བྱེད། དེ་ནས་མི་དཀྱུས་མ་ཅིག་གྲྭ་པ་མེད་པ་ཡིན་ན་ཡང་དེ་ནས་ཅིག་འགྲོ་བའི་དོན་གང་དང་གང་རང་མགོ་རང་གི་ལས་འགན་ཅིག་བབས་པ་ཡིན་ན་དེ་ཚུལ་བཞིན་དུ་བསྒྲུབས་ནས་དངོས་གནས་མི་ལ་རོགས་སྐྱོར་ཡག་པོ་བྱེད་ཐུབ་མཁན་ཅིག་ཡིན་ན་དེ་ལ་ང་དེ་ནས་དངོས་གནས་རིགས་བཟང་པོ་ཟེར་གྱི་ཡོད་མ་གཏོགས། ཅིག་རིགས་མཐོ་པོ་ཞེ་པོ་ཅིག་རེད། རྒྱལ་པོའི་རིགས་རེད། བློན་པོའི་རིགས་རེད། བྲམ་ཟེའི་རིགས་རེད་ཟེར་མཁན་ཅིག་ཡིན་ན་ཡང་བསྟན་བཤིག་མགོ་གཞུག་ལོག་བསྡད་མཁན་འཛམ་བུ་གླིང་གི་རིགས་དང་མི་མཐུན་པའི་ལས་ཀ་བྱེད་བསྡད་མཁན་ཅིག་ཡིན་ན། འདི་ང་རིགས་ཡག་པོ་རྩ་བ་ཉིད་ནས་བརྩི་གི་མེད། འདི་ང་ག་རེ་བྱས་ནས་ཞུས་རེད་ཟེར་ན་ཀླུ་ལྡིང་གི་རིགས་འདི་ད་ལྟ་རྩ་ཆེན་པོ་ཡིན་གསུང་གི་ཡོད་རེད། དེ་ཡི་ཆེད་དུ་ང་ཞུ་ཡས་ཀྱི་དེ་ནས་སྤོབས་པ་འདྲ་ཞིག་འདུག་ཡང་ང་རང་རིགས་སྐྱོ་པོ་བྱས་ན་དེ་འདྲའི་ལབ་བསྡད་པ་ཡིན་ན་ཁོ་ཡང་རིགས་ཀྱི་ཁྱད་དབྱེ་བ་བྱེད་ཀྱི་འདུག་ཟེར་མཁན་དགོངས་མཁན་ཡོང་གི་རེད། མ་གསུངས་ན་ཡང་དགོངས་མཁན་ཡོང་གི་རེད། དེ་འདྲའི་རྩ་བ་ཉིད་ནས་མེད། ང་རང་རིགས་ཨའུ་ཙི་ཡིན་པའི་དབང་དུ་བཏང་གི་ཡོད་རེད། བོད་ལུང་པ་ལ་ཡིན་ན་རྗེས་སུ་རིགས་ཡག་པོ་ཡིན། དེ་ཡིན་དུས་ཙམ་པ་དེ་འདྲའི་ཞུ་ཡས་ཀྱི་དེ་ནི་སྤོབས་པ་འདྲ་ཞིག་སླེབས་ཀྱི། དེ་ཡིན་དུས་ཙམ་ལ་རིགས་ཟེར་ཡ་དེ་ཨ་ནི་རྩ་ཆེན་པོ་མེད། མདོར་ན་བསྟན་པ་དང་འགྲོ་བའི་དོན་བྱེད་ཐུབ་མཁན་བྱུང་ན་དེ་དངོས་གནས་དྲང་གནས་རིགས་བཟང་པོ་རེད། ག་བ་ཡིན་ན་ཡང་རིགས་བཟང་པོ་རེད། ཨོ་དེ་འདྲ་ཡིན་དུས་ཙམ་པ་ང་མི་རིགས་ཀྱི་དབྱེ་འབྱེད་བྱེད་ཡ་དང་རིགས་མཐོ་དམན་ཟེར་མཁན་དེ་ཚོ་རྩ་བ་ཉིད་ནས་དགའ་བོ་མེད། དེ་ནས་ཡང་སོ་སོ་གི་རིགས་དེ་ལ་དམིགས་བསལ་གྱི་བྱེད་ཡ་དང་ད་ཡང་གཞན་པ་གི་རིགས་ལ་ངན་པ་བྱེད་ཡ། ཨོ་དེ་འདྲའི་གི་བསམ་བློ་ཡང་རྩ་བ་ཉིད་ནས་བཏང་མ་མྱོང་ལ་དེ་འདྲའི་བྱེད་ཡ་མ་མྱོང་། ཡིན་ན་ཡང་སུའི་ལས་ཀ་ཡག་པ་བྱེད་ཀྱི་ཡོད་ན་དེ་ལ་ང་རྒྱབ་སྐྱོར་100%་སྔོན་མ་ནས་ཞུ་གི་ཡོད། ད་དུང་ཞུ་གི་ཡིན། མ་འོངས་པ་ལ་ཞུ་གི་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཞུ་ཡས་ཡིན། འོ་དེ་ད་བོད་སྐད་དེ་ཚུར་ཞིག་ཞུས་ན། འོ་བོད་སྐད་དེ་ད་ང་རང་སྤྱིར་བཏང་འདི་དགོན་པ་དེ་ད་བོད་ནས་ཡིན་ན་གཙང་གི་ཕྱོགས་ལ་ཡོད་རེད་བ། གཞིས་ཀ་རྩེ་གི་ཉེ་འགྲམ་ལ་ཡོད་རེད། དེ་དགོན་པ་དེ་སྐད་དེ་ག་རེ་རྒྱག་དགོས་རེད་ཟེར་ན་བོད་སྐད་རྒྱག་གི་ཡོད་རེད། འོ་དེ་ཙམ་དུ་མ་ཟད་པའི་དེ་འདི་ད་འདི་གི་འདིའི་རིགས་ཡིན་དུས་ཙམ་པ་ད་ཁྱེད་རྣམ་པ་དེ། ཁྱེད་རང་རྣམ་པ་འཁྲུངས་ས་ག་བ་ཡིན་ན་ཡིན། མི་རིགས་ག་རེ་ཡིན་ན་ཡིན། དེའི་དགོན་པ་དེ་ལ་ཕེབས་ཚར་དུས་ཙམ་པ་དེ་བོད་སྐད་དེ་སྐྱོན་པ་ཡིན་ན། དེ་ནས་དང་པོ་དེ་ལ་བོད་སྐད་སྐྱོན་པ་དེ་གི་རྐྱེན་བྱས་ནས་ང་ཚོ་གཞུག་མ་མ་འོངས་པ་ལ་དཔེ་ཆ་གཟིགས་པའི་སྐབས་སུ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ནས་ཕྱག་དཔེ་ག་རེ་གང་དང་གང་གཟིགས་པ་ཡིན་ན་ཐམས་ཅད་བོད་སྐད་ནང་ལ་ཡོད་དུས་ཙམ་པ་མང་ཆེ་ད་གནད་འགག་ཆེ་ཕལ་ཆེར་དེའི་ནང་ལ་གསང་སྔགས་ཀྱི་ཆོས་དེ་དབྱིན་ཇིའི་སྐད་ལ་སོགས་པ་དེ་འདྲ་ལ་བསྒྱུར་ཡོད་མ་རེད། དེ་ཡིན་དུས་ཙམ་པ། མང་པོ་ཅིག་བསྒྱུར་ཡོད་མ་རེད། དེ་ཡིན་དུས་ཙམ་པ་ཚང་ལ་མ་ནོར་བ་དེ་ང་ཚོ་བོད་ཡིག་ཐོག་ལ་ཡོད་རེད། བོད་ཡིག་ཐོག་ལ་ཡོད་པ་དེ་སྦྱང་དགོས་ཀྱི་ཡོད་རེད། སྦྱང་དགོས་དུས་ཙམ་པ་དེ་བོད་སྐད་མ་ཤེས་ན་བོད་ཡིག་དོན་དག་ཧ་གོ་མ་རེད། དེ་ཡིན་དུས་ཙམ་པ་བོད་ཡིག་དེ་གི་རྒྱུ་མཚན་ཞུས་མ་གཏོགས་ངའི་རིགས་ལ་ད་ཅི་གོང་དུ་ཞུས་པ་བཞིན་དུ་རིགས་དེ་ང་ཁྱད་པར་རྩ་བ་ཉིད་ནས་མཐོང་གི་མི་འདུག་དེ་ཡིན་དུས་ད་ཚང་མ་དེ་དགུང་ལོ་ཆུང་ཆུང་ཡིན་ད། ད་ལྟ་འཁྲབ་ཡག་གི་དུས་ཚོད་ཡིན། དེ་འདྲས་མ་དགོངས་པ་བྱས། དེ་དུས་ཚོད་འཕྲོ་བརླག་མ་བཏང་། དེ་ནས་ད་ནམ་འཆི་ཆ་མེད་རེད། ག་དུས་ཤི་གི་ཡོད་ཧ་གོ་མ་རེད། དེ་ཡིན་དུས་དེ་ནི་ཤེས་ཡོན་ལ་ཏོག་ཙམ་ཞིག་དོ་སྣང་གནང་རོགས་གནང་ཞུ་གི་ཡིན། དོ་སྣང་རྒྱ་ཆེན་པོ་གནང་རོགས་གནང་ཞུ་གི་ཡིན། དེ་བཞིན་དུ་ཤེས་ཡོན་བསླབ་མཁན་གྱི་ད་ལྟ་ང་ཚོ་རྒྱུད་གྲྭ་མཁན་པོ་རྣམ་པ་ཚོ་བཞུགས་ཡོད་རེད། དགེ་རྒན་རྣམ་པ་ཚོ་བཞུགས་ཡོད་རེད། དེ་ནི་གཞན་ཡང་དེ་ནི་སོ་སོར་བསླབ་སྟོན་གནང་མཁན་གྱི་དགེ་བའི་བཤེས་གཉེན། ཐ་ན་འདོན་ཆོག་ཡི་གེ་བསླབ་མཁན་གྱི་དགེ་བའི་བཤེས་གཉེན་དེ་ཚོ་ཡིན་ན་རེད། ཡི་གེ་བྲིས་ཡ་དང་འདོན་ཡ་བསླབ་མཁན་དགེ་བའི་བཤེས་གཉེན་དེ་ཚོ་ཡིན་ན་ཡང་དེ་ཚོ་ལ་དངོས་གནས་ཀྱི་བརྩི་འཇོག་ཞུ་ཡ་དང་གུས་བཀུར་ཞུ་ཡ་དང་། དེ་གི་ང་ཚོ་ལ་བླང་དོར་གྱི་ལམ་སྟོན་མཁན་དེ་ཡིན་དུས་ཙམ་པ་དེ་ལ་ངན་ལས་བྱེད་ཡ་དང་དེ་ཅིག་ག་ཟེར་བ་རེད། གཡས་ལ་རྒྱུག་ཟེར་དུས་ཙམ་མ་འདོད་བཞིན་དུ་འགྲོ་དགོས་མཁན་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། གུས་བཀུར་དང་བརྩི་བཀུར་དང་དགའ་པོ་ཞུ་དགོས་ཀྱི་ཡོད་རེད། དགེ་རྒན་གྱི་ཆ་ནས་ཡིན་ན་མ་སློབ་ཁྲིད་གནང་མཁན་ཚོ་གི་ཆ་ནས་ཡིན་ན་ཡང་དེ་ནས་སློབ་མ་ཚོ་ལ་ཐུགས་བརྩེ་བའི་སྒོ་ནས་རྗེས་སུ་འཛིན་ནས་དེ་ནས་རྒྱུག་པ་དང་བཀའ་བཀྱོན་རྐྱང་རྐྱང་གི་ཐོག་ནས་ཕེབས་དགོས་ན་དཀའ་ལས་ཁག་པོ་རེད། དེང་སང་དུས་ཚོད་དེ་འདྲ་ཞིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་ནས་ཐབས་ཤེས་མང་པོ་བཏང་ནས། ད་སློབ་སྦྱོང་ཡག་པོ་མི་བྱེད་མཁན་དེ་ཚོ་ལ་རྡུང་ཡག་གི་ཚབ་ལ་དེ་བསླབ་བྱ་བརྒྱབ་ནས་སྔོན་མ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་གོང་མ་རྣམས་ཀྱིས་ཆོས་ཀྱི་དོན་དག་ལ་དཀའ་ལས་ག་ཚོད་བརྒྱབ། དེ་བརྒྱབ་ཚར་དུས་ཙམ་པ་སེམས་ཅན་མང་པོ་ག་ཚོད་ལ་ཕན་ཐོགས། དེ་ཐོབ་ཚར་བའི་རྗེས་ལ་སོ་སོ་གི་ཁོང་རང་གི་རྒྱུད་ལ་དེ་ནི་ཉམས་མྱོང་ཉམས་ག་ཚོད་ཉམས་སུ་མྱོང་བ་ཡག་པོ་བྱུང་བ་ལ་བརྟེན་ནས་དེ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་། དེ་ནི་ད་དེ་ཚོ་ད་ང་ཚོ་མགོ་ཚོས་ཀྱི་མ་ཚོས་འཇའ་ལུས་ལ་ཕེབས་མཁན་མང་པོ་ཡོད་རེད། ཐུགས་དམ་བཞུགས་མཁན་མང་པོ་འདུག་བ། དེ་འདྲ་གི་དེ་ཚང་མ་ག་ནས་ཡོང་གི་ཡོད་རེད། ང་ཚོ་གི་དེ་ཤེས་ཡོན་སློབ་སྦྱོང་ཡག་པོ་བྱས་པའི་གྲུབ་འབྲས་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གི་བསམ་བློ་བཏང་ནས་དེ་ནི་ཐ་ན་དེ་ངས་དགེ་རྒན་བྱེད་དགོས་བསམ་བསམ་དང་ངས་གི་དེ་སེམས་ཅན་གཞན་པ་ལ་ངས་ཆོས་བཤད་ནས་ངས་ཕན་ཐོགས་དགོས་བསམ་བསམ། ཡང་དེ་དགེ་རྒན་བྱེད་དུས་ཙམ་པ་ང་རང་གི་ལྟོ་ཕོགས་དང་གླ་ཕོགས་ཀྱི་དོན་དག་ལ་བྱེད་ཀྱི་ཡོད་བསམ་བསམ་དེ་འདྲས་དགོངས་བསྡད་པ་ཡིན་ན་ནི་ད་སེམས་བསྐྱེད་དེ་རྒྱ་ཆུང་ཆུང་རེད་བསྡད་ཡོད་རེད། ད་གཙོ་བོ་དེ་བསྟན་པ་དང་སེམས་ཅན་གྱི་དོན་ང་རང་ཚོ་དགེ་འདུན་གྱི་གྲལ་ནང་ལ་འཛུལ་ཚར་དུས་ཙམ་པ་བསྟན་པ་དང་སེམས་ཅན་དེ་གཙོ་བོར་བྱས་ནས་དེ་ང་ཚོ་འདི་བྱེད་དགོས་རེད། དེ་བསླབ་མཁན་གྱི་དེ་ནི་དགེ་རྒན་རྣམ་པ་ཚོ་ལ་དངོས་གནས་གུས་ཞབས་ཞུ་དགོས་རེད། དགེ་རྒན་རྣམ་པ་ཚོ་ཡིན་ན་ཐུགས་བརྩེ་བའི་སྒོ་ནས་མར་བསླབ་བྱ་སྐྱོན་ཡ་རེད། ད་ཅི་གོང་དུ་ཞུས་པ་བཞིན་དུ་རེད། དེ་དག་ད་ངས་ཡག་པོ་ཞུ་ཤེས་མི་འདུག་འོ་དེ་དག་ཐམས་ཅད་གནང་རོགས་གནང་ཟེར་ནས་ཡར་མར་གཉིས་ཀ་གི་གཅིག་གིས་གཅིག་ལ་དེ་ནི་གུས་ཞབས་དང་བརྩེ་བ་གནང་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། དེ་ཙམ་ནས་མ་ཟད་པའི་དེ་ནི་ང་རང་ཚོ་རྡོ་རྗེ་སློབ་དཔོན་རྣམ་པ་ཚོ་བཞུགས་ཡོད་རེད། དེ་ཚོ་ལ་ཡིན་ན་ཡང་ཁོ་རང་ཚོ་དགུང་ལོ་གི་ཆ་ནས་ཡིན་ན་ཡང་མཐོ་བ་རེད། དེ་ནི་སྡོམ་པ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་མཐོ་བ་རེད། ཐ་ན་དྲི་མ་སོ་གཅིག་ཡན་ཆད་ཀྱིས་ཀྱང་གསུངས་ཡོད། དེ་ང་ཚོ་དགེ་ཚུལ་སློང་སྒྲུབ་སྡེ་ཤིང་གཅིག་བཞག་གི་འདུག་མདུན་ལ་ཉི་མའི་ནང་དེ་གི་དྲི་མ་གཅིག་དང་ཕྱེད་ཀ་དེ་འདྲས་ཀྱི་ཡིན་ན་ཡང་དེ་ནི་གོ་ས་མཐོ་དམན་ཡོང་གི་རེད། དེ་ཡིན་དུས་ཙམ་པ་རྡོ་རྗེ་སློབ་དཔོན་རྣམ་པ་ཚོ་དེ་འདྲས་ཀྱི་ཐོག་ནས་གོ་ས་ཡོན་ཏན་གྱི་ཐོག་ནས་གོ་ས་ཨོ་ད་དེ་འདྲས་ཡིན་དུས་ཙམ་པ་དེ་ཚོ་ལ་ཡང་བརྩི་བཀུར་དང་དེ་ནི་གུས་ཞབས་ཞུ་དགོས། ཁོང་རྣམ་པ་ཡིན་ན་ཡང་མ་ཁོ་རང་ཚོ་ལ་ཆུང་བ་ཚོ་ལ་ཅིག་བསླབ་སྟོན་ཞུས་པ་ཡིན་ན་དེ་ཚོ་ལ་ཡང་ཐུགས་བརྩེ་བས་རྗེས་སུ་བཟུང་ནས་མ་གཏོགས་ཡང་ད་ག་ཅིག་བརྙས་ལས་ལ་སོགས་པ་དེ་འདྲས་ཅིག་གནང་བསྡད་པ་ཡིན་ན་དེ་ནི་ཡག་པོ་ཡོད་མ་རེད། ཨོ་དེ་འདྲས་ཡིན་དུས་དེའི་ཐོག་ལ་ཐུགས་བསམ་བཞེས་རོགས་གནང་ཟེར་ནས་ཞུ་ཡས་ཡིན། དེ་ནས་གང་དུ་ད་དེ་ཐོག་འགྲོ་བཞིན་ཡོད། སོ་སོ་ནས། འོ་ད་དཔེར་ན་ཆ་བཞག་པ་ཡིན་ན་དེང་སང་འཛམ་བུ་གླིང་ནང་དུ་ཡིན་ན་ཡང་མིའི་གྲལ་ལ་ཚུད་ཡ་ལ་སློབ་སྦྱོང་དེ་གནད་འགག་ཆེན་པོ་རེད་འདུག་བ། འོ་དེ་ཡིན་དུས་ཙམ་ཚང་མ་ཐུགས་ལ་བཞག་རོགས་གནང་ཟེར་ནས་ཞུ་ཡ་དེ་འདྲ་ཡིན། དེ་གཉིས་པ་དེ་སྒྲིག་ལམ་ཀུན་སྤྱོད་གནང་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་འདུག་འཇམ་མགོན་ས་པཎ་གང་གསུངས་འདུག་ནང་ལ་ཡོན་ཏན་ཀུན་ལྡན་ཡང་། ཆ་ལུགས་ངན་ན་ཀུན་གྱིས་བརྙས་ཟེར་གསུངས་བསྡད་ཀྱི་ཡོད་རེད། ཆ་ལུགས་ངན་ན་ཟེར་དུས་ཙམ་པ་དེ་ནི་ད་འཇིག་རྟེན་མ་དད་གྱུར་པའི་ལས་ཀ་བྱས་བསྡད་པ། འཇིག་རྟེན་མ་དད་གྱུར་པ་ཟེར་ན་དེ་ནི་ད་མི་སྐྱ་ཕོ་མོ་རྣམས་ཀྱིས་དད་པ་བྱེད་ཡ་ཚབ་ལ་དེ་ནི་གད་མོ་ཤོར་ཡ་དང་དད་ལོག་སྐྱེ་ཡ་དང་དེ་འདྲས་ཀྱི་ཕྱག་ལས་མ་གནང་རོགས་གནང་ཟེར་ནས་ཞུ་ཡ་དེ་འདྲས་ཡིན། ད་ང་ཚོ་དེང་སང་མང་པོ་ཅིག་གིས་འདི་གསུངས་བསྡད་ཀྱི་འདུག་ད་དེང་སང་ང་རང་ཚོ་བོད་མི་མང་ཚོ་གིས་མི་སྐྱ་ཕོ་མོ་ཚོ་གིས་གྲྭ་བ་ལ་གུས་ཞབས་ཞུ་གི་མི་འདུག་ངས་མི་སྐྱ་ཚོ་ལ་ཁག་ཡོད་མ་རེད་ཞུ་གི་ཡོད། གྲྭ་བའི་སྤྱོད་ལམ་ལ་ལྟ་ནས་ཁོ་ཚོ་གིས་ད་ལས་ཀ་བྱེད་སྟངས་བྱེད་ཀྱི་ཡོད་དུས་ཙམ་པ་ང་རང་ཚོ་གི་འགྲོ་སྟངས་བསྡད་སྟངས་དེ་ཡག་པོ་མེད་ན་དེ་ཚོ་འདྲ་འདྲ་ཆགས་ས་རེད། ཁོ་ཚོས་ག་རེ་བྱེད་ཀྱི་ཡོད་པ་དེ་ང་ཚོས་བྱེད། ཁོ་ཚོ་དང་སངས་རྒྱས་ཀྱི་སྲས་ཀྱི་མིང་དེ་འཁྱེར་ནས་ཨ་ནི་ད་ལས་ཀ་དེ་ད་མི་དཀྱུས་མ་གི་ལས་ཀ་བྱེད་བསྡད་པ་ཡིན་ན་དེ་སུས་གུས་ཞབས་ཞུ་གི་མ་རེད། དེ་ང་རང་ཚོའི་ནོར་འཁྲུལ་རེད་མ་གཏོགས་དེ་མི་སྐྱ་ཕོ་མོ་ཚོའི་ནོར་འཁྲུལ་རྩ་བ་ཡིན་མ་རེད། ཡག་པོ་ཞིག་གནང་འདུག་དེང་སང་དགེ་བཤེས་ཡག་པོ་དེ་འདྲས་དང་བླ་མ་ཡག་པོ་དེ་འདྲས་དགེ་འདུན་པ་ཡག་པོ་དེ་འདྲས་ལ་མི་སྐྱ་ཕོ་མོ་ཚོ་གིས་གུས་ཞབས་ཞུ་གི་འདུག་བ། དེ་ཚོ་ལ་ཡག་ཐག་ཆོད་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ང་རང་ལ་ང་རང་སྤྱོད་པ་དེ་ལ་བལྟས་ནས་ཨ་ནི་གུས་ཞབས་མ་ཞུས་དུས་དེ་ད་དེང་སང་མི་སྐྱ་ཚོ་གྲྭ་བ་ལ་གུས་ཞབས་ཡོད་མ་རེད། ད་ཆོས་ཁྱོན་ནས་ཡོད་མ་རེད། བོད་མི་མང་ལ་འདི་དད་པ་ཡོད་མ་རེད། དམ་ཚིག་ཡོད་མ་རེད་གསུང་མཁན་དེ་འདྲ་མང་པོ་འདུག་ང་དེ་ཚོ་ལ་རྩ་བ་ཉིད་ནས་རྒྱབ་སྐྱོར་ཞུ་གི་མེད། རང་གི་ཚུགས་ཟིན་རང་གི་སྐད་ཆ་གི་ཡོན་ཏན་ཡག་པོ་ཡོད་པ་ཡིན་ན་ རང་བཞིན་གྱིས་མི་དེ་གིས་དེ་ང་ཚོ་ལ་དེ་གུས་ཞབས་ཞུ་གི་རེད། རང་བཞིན་གུས་ཞབས་ཞུ་འགྲོ་གི་རེད། ཁོ་རང་བཞིན་རེད་དེ། ཨོ་དེ་ཡིན་དུས་ཙམ་པ་བརྩི་བཀུར་ཞུ་གི་རེད། དེ་ཚོ་ཚང་མ་རང་བཞིན་ཡིན་དུས་དེ་དེ་འདྲ་གནང་རོགས་གནང་། དེ་ནས་ཐ་ན་དེ་ནས་དབུ་སྐྲ་བཞར་སྟངས་ཡིན་རྗེས་དེ་ང་ཚོ་འདི་ལ་ད་དངོས་གནས་དབུ་སྐྲ་བཞར་སྟངས་དེ་དཔེ་ཡག་པོ་འདུག་ད་ལྟ་བར་དུ་ཚང་མ་གི་དབུ་སྐྲ་ཐུང་ཐུང་བཞར་གནང་གི་འདུག་དེ་ནས་ཏོག་ཙམ་རིང་པོ་ཡོད་ན་དེ་ནས་ཡང་དགེ་རྒན་རྣམ་པ་ཚོར་དུ་རྡོ་རྗེ་སློབ་དཔོན་རྣམ་པ་ཚོར་དེ་ནས་དགེ་བསྐོས་ཚོ་ནས་ཆོས་ཁྲིམས་ཀྱི་མར་གསུང་གི་གསུང་གི་གནང་། དེ་ཡང་ཆོས་ཁྲིམས་ཁ་ཤས་ངར་པོ་ཡོད་རེད། ཁ་ཤས་ངར་པོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡང་ངར་པོ་འདུག་ནས་རྡུང་ཡག་དེ་ཚོ་ཡང་ཏོག་ཙམ་ཅིག་ཡག་པོ་ཡོད་ས་མ་རེད་བསམ་གི་འདུག་དེང་སང་དུས་ཚོད་ལ་ད་འདི་ལ་ཅིག་བསླབ་བྱ་ཏོག་ཙམ་བསྐྱོན་ན་བསླབ་བྱ་བསྐྱོན་ནས་བླངས་མ་ཁ་ན་དེ་ནི་ད་ལས་ཁུངས་ལ་ཡར་གསུངས་ནས་ད་དེ་ཁོས་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཟེར་དང་དེ་ནི་ཏོག་ཙམ་བཀའ་བཀྱོན་གནང་ན་འགྲིག་གི་རེད་བ། བཀའ་བཀྱོན་གནང་བཞག་ན་ང་ཚོ་གྲྭ་པ་རྒན་པ་ཚོ་དངོས་གནས་ཀྱི་ཁོ་ཚོ་གི་ཆོས་དང་མི་མཐུན་པའི་ལས་ཀ་བྱེད་ཀྱི་ཡོད་ན་རེད། ད་ཡང་རང་གི་དོན་དག་གི་ཆེད་དུ་ཡང་ཕ་གི་དེ་ལ་ཁག་བཞག་ནས་ཆོས་དང་མཐུན་པའི་ལས་ཀ་བྱེད་ཀྱི་མི་འདུག་ཟེར་དེ་འདྲ་གསུངས་བསྡད་པ་ཡིན་ན་ཡང་དེ་རྫུན་རེད། རྫུན་ཡིན་ན་ད་སྡུག་ག་རེད། སྡུག་ག་ཡིན་ན་ཡག་པོ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་དེ་འདྲས་མ་ཡིན་གྱི་བྱས། ཕར་ཚུར་དེ་གི་ཕེབས་སྟངས་བསྡད་སྟངས་འགྲོ་སྟངས་ཟ་སྟངས་འཐུང་སྟངས་ད་ཐ་ན་ལག་པ་མི་དེ་ཚོ་མཛུབ་གུ་བསྟན་ན་སྡུག་ག་བརྩི་གི་ཡོད་རེད། ད་ལྟ་ང་ཚོ་སྤྱོད་འཇུག་འདོན་ན་སུ་ལག་པ་ཚང་མ་གཉིས་ལག་པ་ཆ་ཚང་བྱས་བསྟན་ནས་དེ་འདྲ་བྱེད་དགོས་ཀྱི་རེད་ཟེར་ནས་གསུངས་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙམ་མདོར་ན་ཡ་རབས་སྤྱོད་བཟང་གི་ཁ་མིག་ཡར་ལྟ། ཁ་མིག་ཡར་ལྟ་དེ་ཡང་ངས་ཅིག་དེ་ལ་ཅིག་ཞུས་པ་ཡིན་ན་ཁ་མིག་ཡར་ལྟ་ཟེར་ཡ་དེ་བཞུགས་ཁྲི་མཐོ་པོ་སྒང་བསྡད་མཁན་ཅིག་མི་ཅིག་ལ་ཁ་མིག་ཡར་ལྟ་ཟེར་གྱི་ཡོད་མ་རེད། གོ་ས་མཐོ་བའི་མི་ལ་བསྡད་ཡ་དེ་ཁ་མིག་ཡར་ལྟ་ཟེར་གྱི་ཡོད། སྤྱོད་ལམ་སུས་ཡག་ག་བྱེད་ཀྱི་འདུག་ཚུལ་དང་མཐུན་པ་སུས་བྱེད་ཀྱི་འདུག་དེ་ལ་ལྟ་ཡ། ཁོ་གྲལ་དམའ་ཤོས་དེ་ལ་བསྡད་ཀྱི་ཡོད་པ་ཡིན་ན་ཡང་ཁོ་གི་སྤྱོད་ལམ་དེ་ཚུལ་དང་མཐུན་པ་བྱེད་ཀྱི་ཡོད་ན་དགེ་ཚུལ་སློང་གི་ཡིན་ན་རེད། སུ་དང་སུ་ཡིན་ན་རེད། དེ་ཚོ་གི་སྤྱོད་ལམ་ཚུལ་དང་མཐུན་པ་བྱེད་ཀྱི་ཡོད་ན། དེ་ཁ་མིག་ཡར་ལྟ་རེད། དེ་ལ་གཟིགས་ནས་གནང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་བཞུགས་ཁྲི་མཐོ་བ་སྒང་ལ་བསྡད་ནས་ཁོ་ཁ་མིག་ཡར་ལྟ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ། དེ་ནས་ཁ་མིག་ཡར་ལྟ་ཟེར་ས་དེ་གང་དང་གང་འདུག་གཟིགས་ནས་དེ་ཚོར་ཁ་མིག་ཡར་ལྟ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་དེ་འདྲའི་གནང་རོགས་གནང་། དེ་ནས་ད་དགོན་པའི་དངོས་ཆས་དེ་ཚོ་ལ་དངོས་གནས་བདག་པོ་ཡག་པོ་རྒྱབ་དགོས་འདུག་རང་གི་ལས་འགན་བསྐོས་པ་ཡིན་ན་ད་ལོས་ཡིན་ཏེ་ལས་འགན་མེད་པ་ཡིན་ན་ཡང་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར། ད་ང་ཚོ་གྲྭ་པ་བྱས་ཚར་བའི་གཞུག་གུ་ལ་ད་གྲྭ་པ་ལོག་ན་སྐད་ཆ་ཁ་ཁ་རེད་མ་གཏོགས་གཞན་ད་འཚར་ས། རྒས་ས། ཤི་ས། ད་བསྡད་ས་ཚང་མ་དེ་རེད་དེ་ཡོད་དུས་འདི་དགོན་པ་འདི་དགོན་པ་གང་དང་ཡིན་ན་རེད། སློབ་གྲྭ་གང་དང་ཡིན་ན་འདི་ང་མང་པོ་ཅིག་གིས་འདི་དགོངས་ཀྱི་ཡོད་ས། འདི་མགྲོན་ཁང་འདྲ་བོ་ཅིག་ཡིན་བསམ་ནས་གནས་སྐབས་ཅིག་བསྡད་ས་ཡིན། ཐ་མ་ང་ལོ་20་ཆགས་སོང་ན་དེ་ཡང་ང་ཕ་ཡུལ་འགྲོ་ནས་ང་གཞིས་ཀ་བཏབ་ཡ་ཡིན་ན་རེད། གང་ཚོང་རྒྱག་ཡ་ཡིན་ན་རེད། ད་ངས་ཕ་མ་སྤུན་ཀྱག་ཚོར་རོགས་པ་བྱེད་ཀྱི་ཡིན་བསམ་བསམ་དེ་འདྲའི་རྩ་བ་ཉིད་ནས་དང་པོ་ནས་སེམས་བསྐྱེད་དེ་མ་གཏོང་རོགས་གནང་ཞུ་གི་ཡིན། དང་པོ་སེམས་བསྐྱེད་དེ་ལ་ང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་དུས་ཙམ་ང་དགོན་པ་དེ་ལ་འཚར་དགོས་ཤི་དགོས་ད་ན་དགོས་ཚང་མ་དེའི་ས་དེ་སྒང་བྱེད་དགོས་བསམ་བསམ་ཅིག་བྱུང་བ་ཡིན་ན། དེ་ནི་དགོན་པ་དེ་ལ་ཞེན་ཁོག་ཡོང་གི་རེད། དེ་ལ་དེ་ཞེན་ཁོག་ཡོད་པ་བཞིན་དུ་དེ་ནི་དངོས་གནས་ཀྱི་སེམས་པ་གཏིང་ནས་དེ་ནི་དགོན་པ་དེ་ལ་བརྩེ་བ་ཟེར་ན་མི་འདུག་ད་དེ་ཅིག་ང་རང་གི་ཡིན་བསམ་བསམ་ཅིག་འོ་དེ་འདྲས་ཅིག་མཛད་དགོས་ཀྱི་རེད། དེ་མ་གཏོགས་མགྲོན་ཁང་གནས་སྐབས་ཅིག་ང་རང་བསྡད་ས་ཡིན། ཐ་མ་ང་འགྲོ་དགོས་ཡོད་བསམ་བསམ་དེ་འདྲས་ཅིག་བསམ་བསྡད་པ་ཡིན་ན་དང་པོ་ནས་ཡོང་ཡག་གི་སེམས་བསྐྱེད་ཁོ་རང་ནོར་བསྡད་ཡོད་རེད། སེམས་བསྐྱེད་ནོར་སོང་ན་དེ་ལས་ཀ་ཚང་མ་འཆུག་ཚར། ད་ལྟ་དབང་སྐབས་ལ་འདུག་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་དུས། འོ་ནམ་མཁའི་མཐའ་དང་ཟེར་གྱི་འདུག་དེ་དང་པོ་སེམས་བསྐྱེད་དེ་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་བླ་མ་ཚོས་དབང་རེ་རེ་བཏོན་དུས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ནས་སྐད་ཆ་བཤད་བསྡད་ཀྱི་འདུག་དེ་དབང་མང་པོ་ཞུ་མཁན་དེ་ཚོ་མ་ཤེས་པ་གང་ཡོད་མ་རེད། དེ་ཡིན་ན་ཡང་བརྗེད་འགྲོ་གི་ཡོད་རེད། ང་ཚོ་རྟག་པར་བརྗེད་ཀྱི་ཡོད། དེ་ལ་གསལ་འདེབས་ཀྱི་ཚུལ་དུ་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་གྱི་འདུག་ད་དེ་ཡིན་དུས་ཙམ་པ་ང་རང་གི་སེམས་བསྐྱེད་དེ་དང་པོ་དགོན་པ་ལ་ཞུགས་དགོས་པའི་སེམས་བསྐྱེད་དེ་ང་བསྟན་པ་སེམས་ཅན་དེ་འདྲའི་བསམ་བློ་མ་བཏང་ན་ཡང་ང་དགོན་པ་དེ་ནང་ལ་བསྡད་དགོས། ང་གྲྭ་པ་ཡག་པོ་བྱེད་དགོས་བསམ་བསམ་ཅིག་འཁྱེར་བསྡད་པ་ཡིན་ན་དེ་ལ་བརྟེན་ནས་དེ་ནས་སོ་སོ་གི་རྒྱུད་ལ་དེ་གང་ཞུ། དགོན་པ་དེ་ལ་དེ་ནི་ཞེན་ཁོག་སླེབས་ཡ་དང་ལྷག་བསམ་སླེབས་ཡ་དང་འོ་ད་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་ཅིང་དངོས་ཆས་ཀྱི་སྐོར་དུ་ཞུས་པ་ཡིན། དཔེར་ན་ཉི་མ་ལ་ལྷག་བསྡད་མཁན་འདྲ་བོ། ཆར་པའི་དཀྱིལ་ལ་ལྷག་བསྡད་མཁན་འདྲ་བོ། དེ་ནས་ཅིག་ད་དེ་ལ་ང་ཚོ་སྤྲེའུ་མང་པོ་ཡོད་རེད། སྤྲེའུ་དེ་ཚོ་གི་ཅ་ལག་ཇག་རྐུ་བྱེད་ཀྱི་ཡོད་པ་དེ་འདྲ་གཟིགས་སོང་ན་ད་དེ་ལ་ད་ང་ཚོ་སེམས་ཅན་ལ་གནོད་འཚེ་སྤང་དགོས་རེད། དེ་ཡིན་ན་ཡང་འདི་ཕར་དཀྲོག་བཞག་ན་འགྲིག་གི་ཡོད་རེད་གསུང་གི་འདུག་དེ་ཡིན་དུས་ཙམ་པ་འདི་ཕར་ད་རྡོ་འདྲ་ཅིག་ཡིན་གཅིག་མིན་གཅིག་ཁོ་མགོ་ལ་གཞུ་དགོས་མ་རེད། གཟུགས་པོ་ལ་གཞུ་དགོས་མ་རེད། ཐག་རིང་པོ་ལ་གཞུས་ནས་དེ་ནི་སྐད་འདྲ་བརྒྱབ་ན་ཏོག་ཙམ་ཕན་གྱི་རེད། དེ་དེ་བཞིན་དུ་དེ་ནས་རྒྱ་གླིང་ལ་སོགས་པ་ཕྱི་ལོགས་ལྷག་བསྡད་ན་དེ་ཚོ་ཡར་བསྡུས་ན་ཡ། དེ་ནས་བཞུགས་གདན་དེ་འདྲ་ཕྱི་ལོགས་ལྷག་བསྡད་ན་དབུ་ཞྭ་རེ་གང་དང་གང་ཡིན་པ་དེ་དག་ཐམས་ཅད་དེ་ནི་དངོས་ཆས་ཆེ་ཕྲ་ཆུང་གསུམ་དེ་དག་ཐམས་ཅད་ལ་དེ་ནི་བདག་པོ་ཡག་པོ་སྐྱོན་རོགས་གནང་། སོ་སོའི་ཁང་པ་ཡིན་བསམ་ནས་བདག་པོ་སྐྱོན་རོགས་གནང་ཞུ་གི་ཡིན། དེ་གང་ཡིན་ཟེར་ན་ང་རང་ཚོ་བེད་སྤྱོད་བཏང་ཡག་གི་ཅ་ལག་རྐྱང་རྐྱང་རེད་དེ་ཡོད་རེད། དེ་ཆགས་སོང་ན་ང་རང་ཚོ་བེད་སྤྱོད་བཏང་ཡག་ཅ་ལག་ཅིག་ཉུང་འགྲོ་གི་རེད། མང་པོ་ཅིག་གིས་འདི་དགོངས་ཀྱི་ཡོད་ཟེར། འདི་གཞུང་གི་རེད། གཞུང་གིས་བཟོ་འགྲོ་གི་རེད། གཞུང་གི་གཅིག་རེད་གཉིས་རེད་ཟེར་ནས་དེ་འདྲས་མ་དགོངས་རོགས་གནང་། གཞུང་ཟེར་ན་ཁྱེད་རྣམ་པས་དཀའ་ལས་བརྒྱབ་ནས་དེ་ཚོགས་པ་ཚོགས་ནས་བྱུང་རྒྱུ་ཡིན་ན་རེད། དེ་ནས་ཞབས་བརྟན་ཕུལ་ནས་ཡོང་རྒྱུ་ཡིན་ན་རེད། བསྔོ་སྨོན་སྐྱབས་འཇུག་ཞུ་ཡས་ཀྱི་ཆེད་དུ་ཕུལ་བ་ཡིན་ན། མདོར་ན་ང་ཚོ་ཚང་མས་དཀའ་ལས་བརྒྱབ་ནས་བྱུང་རྒྱུ། དེ་བྱུང་བའི་པེ་ཤག་དེ་ག་ནས་ཡོང་དགོས་རེད་ཞུས་པ་ཡིན་ན། དེ་ང་ཚོ་སྐྱིད་པོ་བྱས་ནས་ཡོང་གི་ཡོད་མ་རེད། ཤིང་སྡོང་ནས་ནི་ཁོ་ཚོས་བཀོག་ནས་འཁྱེར་ཡོང་གི་ཡོད་མ་རེད། ས་ནས་བྲུས་ནས་བཏོན་གྱི་ཡོད་མ་རེད། ནམ་མཁའ་ནས་བབས་ཀྱི་ཡོད་རེད། དེ་ག་རེ་བྱས་ཁོ་རང་ཚོ་གི་སྡུག་དཀའ་ལས་བརྒྱབ། དེ་ནས་རྔུལ་ནག་བརྫིས་ནས་དེ་ལས་ཀ་བྱེད། ཁ་ཤས་ཀྱིས་ཉིན་མཚན་གཉིས་ལ་དེ་ཁོ་རང་བསམ་བློ་བཏང་། ནད་པ་མ་ཆགས་ཀྱི་བར་དུ་ལས་ཀ་བྱེད། བསམ་བློ་གི་ལས་ཀ་བྱེད། ཁ་ཤས་ཀྱིས་ལུས་ཀྱི་དཀའ་ངལ་བརྒྱབ་ནས་དེའི་པེ་ཤག་དེ་བསགས་ནས་དེ་ང་ཚོར་ཕུལ་གྱི་ཡོད་རེད། དེ་དངོས་གནས་སྡིག་པ་ཆེན་པོ་ཞེ་པོ་རེད། དེ་འཕྲོ་བརླག་བཏང་པ་ཡིན་ན་དཔེ་མི་སྲིད་ཀྱི་སྡིག་པ་ཆེན་པོ་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ནི་དགོན་པའི་རྒྱུ་དེ་ཚོ་ཚང་མ་ང་ཚོ་གི་དཀོར་དཀོར་རྐྱང་རྐྱང་ནས་ཡོང་རྒྱུ་རེད། དེ་ཡིན་དུས་དེ་ལ་ཐུགས་བསམ་ཏོག་ཙམ་བཞེས་ནས་དེ་ནི་དཀོར་དེ་འཕྲོ་བརླག་མ་འགྲོ་བ་ཅིག་ང་ཚོ་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་བཞིན་དུ་མང་པོ་ཅིག་གིས་སྔོན་མ་ང་ཚོ་མ་གི་རྡོ་རྗེ་གདན་ལ་བསྐང་གསོ་ཚོགས་ར། བསྐང་གསོ་ཚོགས་དུས་ཙམ་པ་དེ་ནི་དེའི་ལོ་དེ་ལ་སྐུ་འགྱེད་ཡག་ཐག་ཆོད་བྱུང་ཤག་སྐུ་འགྱེད་ཡག་ཐག་ཆོད་བྱུང་དུས་ལོ་རྗེས་མ་ལ་འགྲོ་དུས་ཙམ་ང་ད་ལོ་སྐུ་འགྱེད་ཅིག་ཅིག་བྱུང་ར། ང་མོ་བཱལ་ཕོན་ཉོ་གི་ཡིན་ཟེར་འདྲ་བོ་དང་། དེ་འདྲས་ཀྱི་ག་ལ་བར་ད་དཔེ་སྤུ་གུའི་སྐད་ཆ་འདྲ་བོ་དེ་འདྲས་གོ་བསྡད་འདུག་ད་དངོས་གནས་བྱས་ན་ད་འདི་ང་འདི་དཔེ་ཆ་བྱུང་སོང་། ང་འདི་ད་ང་རང་ཚོ་འདོན་ཡག་གི་འདོན་ཆོག་འདི་རྩ་ཆེན་པོ་རེད། ང་འདོན་ཆོག་ཉོ་གི་ཡིན་ཟེར་ཡག་འདྲ་བོ་དང་། ང་གཟན་ཤམ་ཐབས་ཆོས་གོས་རྣམ་གསུམ་ཡག་པོ་ཉོ་གི་ཡིན་ཟེར་ཡག་འདྲ་བོ། དེ་འདྲའི་སྐད་ཆ་དེ་ཉུང་ཉུང་བྱས། ད་ང་མོ་བཱལ་ཉོ་གི་ཡིན། ང་ཅིག་ཅིག་བྱེད་ཀྱི་ཡིན། ང་གང་ཡིན་ཅིག་བྱེད་ཀྱི་ཡིན་ཟེར། ད་ང་སི་པོར་ཤུ་སི་ཉོ་གི་ཡིན་ཟེར། དེ་འདྲས་ཀྱི་རིགས་དེ་བཀའ་མོལ་མང་པོ་འཇིགས་པོ་འདུག་ད་དེ་ཚོ་ཚང་མ་ད་ང་རང་འཇིག་རྟེན་མ་བདེ་ཁྱོད་པོ་དེ་ནས་བྱུང་གི་ཡོད་རེད་སྐད་ཆ་དེ། དེ་ཡིན་དུས་ཙམ་པ་དེ་ཚོ་ལ་གཟབ་གཟབ་གནང་རོགས་གནང་ཟེར་ནས། དེ་རིང་ང་ཚོ་དགེ་འདུན་པ་ཚོ་ལ་འཆམ་མཐུན་བྱུང་ཡ་དེ་ཚང་མ་དངོས་གནས་དྲང་གནས་ཀྱི་སྐྱབས་དང་མགོན་དང་དཔུང་གཉེན་ཞུ་ཡས་ཀྱི་ཆེད་དུ་མི་དེ་ཚོ་སྐུ་འགྱེད་ཕུལ་གྱི་ཡོད། དེ་ཡིན་དུས་ཙམ་པ་དེ་གི་ཕུལ་ཕྱོགས་ཀྱི་ད་ཅི་གོང་དུ་ཞུས་པ་བཞིན་དཀའ་ལས་བརྒྱབ་ནས་བྱུང་ཕྱོགས་ཀྱི་པེ་ཤག་ཅིག་རེད། དེ་གཟབ་གཟབ་བྱས་ནས་དེ་ནས་བཏང་རོགས་གནང་ཞེས་ཞུ་ཡས་ཡིན། དེ་དེའི་ཐོག་ལ་དེ་ནས་ད་ཁ་སང་མཁན་ཆེན་རྡོ་རྗེ་འཆང་ཆེན་པོ་ཆོས་དབྱིངས་སུ་མཉམ་པར་མ་བཞག་པའི་གོང་ལ་དེ་ནས་ད་ལྟ་ང་ཚོ་དབུ་སྐྱོང་མཁན་པོ་ལ་བཀའ་གནང་ཡོད་ས་རེད། ཨ་ནི་རྡོ་རྗེ་སློབ་དཔོན་ཁ་ཤས་ཅིག་ལ་བཀའ་གནང་ཡོད་ས་རེད། དེ་བྱེད་དུས་ད་ང་ཚོ་དགེ་ཚུལ་སློང་ག་རེ་བསྒྲུབས་པ་ཡིན་ན་ཁུངས་སོ་སོ་དགེ་ཚུལ་ཡིན་ན་དགེ་ཚུལ་གྱི་ཆོས་གོས་དང་གདིང་བ་བཟོ་དགོས་རྒྱུ། དེ་ཡང་འོ་བྱས་དེ་ནི་དགེ་སློང་ཡིན་ན་ཡིན་གཅིག་མིན་གཅིག་སྣམ་སྦྱར་བཟོ་དགོས་རྒྱུ་དེ་འདྲས་ཅིག་བཀའ་ནན་ཏན་གནང་ཡོད་རེད། ལ་དྭགས་ལ་དེ་འདྲས་གནང་སོང་། དེ་ནི་འདི་གསུང་གི་འདུག་སྐུ་རྩེད་ཀྱི་ཚུལ་དུ་གསུང་གི་འདུག་དེ་དོན་དག་དེ་ད་སྐུ་རྩེད་རེད་མི་འདུག་པ། ངོ་བྱེད་དེ། འོ། ད་ང་ཚོ་དེང་སང་འདུལ་བ་དེ་ག་བ་སླེབས་ཡོད་རེད། འདུལ་བ་གི་ཚད་དེ་ག་བ་སླེབས་ཡོད་རེད། ད་སངས་རྒྱས་ཀྱི་ལུང་བསྟན་500་ཐམ་པ་གང་ཡིན་དེ་ཚོ་མེད་པ་བྱས། ག་བ་སླེབས་ཡོད་རེད་ཟེར་ན། ད་དགེ་འདུན་པ་ཚོ་ལ་གོས་ཐུང་དང་ཊི་ཤར་སྔོན་པོ་དང་ལྗང་གུ་དེ་འདྲ་སྟོན་ཤོག་ལབ་ན་ཚང་མ་ལ་གཉིས་གསུམ་བཞི་ལྔ་སྟོན་ཡ་འདུག་ཁོང་རང་རང་གིས་གསུང་གི་འདུག་ངས་བཟོས་རྒྱུ་མེད་ད། ད་ཆོས་གོས་རྣམ་གསུམ་ཁྱེར་ཤོག་ལབ། ང་ཚོ་དབུ་ལ་བཞུགས་མཁན་ནས་ཅིག་འོག་གི་ཇ་འདྲེན་པ་བར་དུ་དེ་ནི་ཕལ་ཆེར་ཆོས་གོས་རྣམ་གསུམ་འཁྱེར་ཡ་ཡོད་མ་རེད། འོ་དེ་འདྲས་བྱས་ནས་ཁོང་རང་གིས་ལ་དྭགས་ནས་གསུངས་སོང་། དེ་ངས་ཡང་ལ་དྭགས་ལ་ཡང་བསྐྱར་ངས་དེའི་རྗེས་ཟློས་བྱས་ནས་གཅིག་ཞུས་ཡིན། ད་དེ་རིང་འདི་ལ་མཁན་ཆེན་རྡོ་རྗེ་འཆང་ག་རེ་བཀའ་གནང་པ་དེ་ངས་ཁྱེད་རྣམ་པ་ལ་མར་ཞུ་གི་ཡིན། དེ་ནས་དེ་ཡིན་དུས་ཙམ་པ་ད་འདི་ངོ་ཚ་པོ་རེད་གསུངས་འདུག་དངོས་གནས་འཇིག་རྟེན་གྱི་མིའི་དཀྱིལ་ལ་བསྡད་དགོས་དུས་སོ་སོ་ལ་ཆོས་གོས་རྣམ་གསུམ་ཅིག་འཁྱེར་ཡ་ཡོད་མ་རེད། དེ་ནས་ཡར་མར་འགྲོ་དུས་ཙམ་པ་དེ་ནས་འདི་གསུངས་སོང་། ད་དཔེར་ན་དགེ་ལྡན་པ་ཚོ་ཡིན་ན་ཆོས་ཞུ་དུས་ཙམ་པ་ཆོས་གོས་མནབས་ཀྱི་འདུག་དཔེ་མི་སྲིད་ཀྱི་སྤྱོད་པ་ཡག་པོ་རེད། སྤྱོད་པ་དཔེ་བཟང་པོ་རེད། ང་ཚོ་གི་མིག་ལྟོས་བྱ་དགོས་ཡ་དེ་འདྲ་ཅ་ལག་ཁ་ཚ་གནས་སྟངས་ཅིག་རེད་དེ་ཡོད་རེད། ཨོ་དེ་ཡིན་དུས་ཙམ་པ་དེ་ནས་ད་གསུང་ཡ་དོན་དག་རྡོག་རྡོག་དེ་ག་རེ་ཞུས་ན། ཆོས་གོས་རྣམ་གསུམ་དེ་དགེ་ཚུལ་སྒྲུབ་པ་ཡིན་ན་དགེ་ཚུལ་སྒྲུབ་ཚར་ནས་ནང་ཚུད་ཟླ་བ་གཅིག་གི་ནང་ལ་དེ་ནི་བཟོ་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་བྱས་ནས་བཀའ་གནང་སོང་། དེ་བཞིན་དུ་དགེ་སློང་སྒྲུབ་ཚར་བ་ཡིན་ན་ཟླ་བ་གཅིག་གི་ནང་ཚུད་ལ་དེ་ནི་དགེ་སློང་དེ་གིས་དེ་ནི་ད་དངུལ་དེ་འདྲས་ཀྱི་སྐྱོ་པོ་ད་དེ་འདྲས་མ་རེད། གལ་སྲིད་དཔེ་མི་སྲིད་སྐྱོ་པོ་ཡིན་ན་ཡང་ང་ཚོ་ཡར་མར་བྱས་རོགས་རམ་ཞུས་ན་འགྲིག་གི་རེད་བ། ཡིན་ན་ཡང་སོ་སོ་རང་གིས་བཟོ་ཐུབ་པ་ཡིན་ན་དེའི་རྒྱུ་དེ་ཡག་པོ་བདག་པོ་རྒྱག་གི་འདུག་བ། ཡང་དགོན་པ་གཞུང་གིས་ཅིག་མར་གནང་བཞག་པ་འདི་བདག་པོ་ཡག་པོ་རྒྱག་གི་མི་འདུག་སྔོན་མ་ང་ཚོ་དཔེ་ཆ་པར་རྒྱག་ནས་དཔེ་ཚན་17་ཙམ་ཅིག་པར་རྒྱག་ནས་ཕུལ་རེད་དེ། ཕ་གི་རྒྱབ་དེ་བ་ལ་ཀུན་རིག་གི་ཆོ་ག་དེ་ད་ཤོག་གུ་གཉིས་གསུམ་མ་ཚང་བའི་དེ་ཆ་ཚང་གཡུག་བཞག་ཡོད། དེ་ནས་ང་ཚོ་གིས་དེ་ནི་རིན་པ་མེད་པ་བྱས་ནས་ཕུལ་ཡ་དེ་ང་ཚོ་གིས་ངས་མེད་པ་བཟོས་བཞག་ཡིན། གཞན་འདི་སྔོན་ལ་ངས་ཚང་མ་ལ་རིན་པ་མེད་པ་ཕུལ་དགོས་བྱས་ལོས་ཡིན། ཕུལ་ས་མ་ནོར་བ་རེད། འཕགས་པའི་དགེ་འདུན་ལ་ཕུལ་གྱི་ཡོད། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་ཀྱི་རེད། དེའི་ནང་ཕྱག་ལས་གནང་མཁན་ཐམས་ཅད་ལ་དེ་ནི་དངོས་གནས་ཀྱི་ ཕན་ཡོན་ཆེན་པོ་ཡོང་གི་རེད་བསམ་ནས་ངས་ཕུལ་གི་ཡིན། འགྲོ་སོང་ག་ཚོད་འགྲོ་ན་འགྲོ་ཁྱད་པར་མེད། ང་ཕུལ་གི་ཡིན་ཞུ། ད་དེ་འདྲས་བྱས་ནས་སྤྱོད་པ་གནང་བསྡད་ན་ཨ་ནི་ད་ཆོས་སུ་ཁེལ་མི་འདུག་དེ་པེ་ཤ་ཚང་མ་འཕྲོ་བརླག་དང་། སྦྱིན་བདག་གི་ཕུལ་རྒྱུ་པེ་ཤ་འཕྲོ་བརླག་དང་། མི་དཀའ་ངལ་རྒྱབ་རྒྱུ་རེ་འཕྲོ་བརླག་དང་། དེ་ཙམ་ཞིག་ལ་ཐུགས་བསམ་མ་བཞེས་ཏེ་འདི་འདྲའི་གཡུག་ངེས་ཡོད། དེ་ནས་བཟུང་སྟེ་དེ་ང་ཚོ་གི་ཕུལ་ཡ་དེ་མཚམས་འཇོག་བྱས་ཡིན། དེ་ཕུལ་ཡ་དེ་མཚམས་འཇོག་བྱས་ཏེ་དངུལ་ལེན་པའི་སྐབས་སུ་ཡང་ད་ལྟ་པར་རྩ་བཟོས་དུས་ཙམ་པ་པར་བརྒྱབ་པ་ལས་འགྲོ་སོང་ཆེ་འགྲོ་གི་འདུག་ཤོག་བུ་མང་པོ་བེད་སྤྱོད་བཏང་དགོས་འདུག་དཀའ་ལས་མང་པོ་རྒྱག་དགོས། ལྡི་ལི་ལ་ཚར་མང་པོ་འགྲོ་དགོས། དེ་འདྲས་ཀྱི་སྐབས་ཅིག་མི་གཅིག་གིས་བསམ་བློ་བཏང་དགོས་ན་དཔེ་མི་སྲིད་འགྲོ་སོང་ཆེན་པོ་རེད། དེ་ཚོར་རྩ་བ་ཉིད་ནས་ང་ཚོ་གི་ཕྱག་དངུལ་ཞུ་གི་མེད། ཞུས་མེད། དེ་སྒོར་མོ་1400་ཙམ་ཞིག་བབས་ཀྱི་འདུག་དེ་ཆོས་ཚན་ཆ་ཚང་གཅིག་ལ་དེ་ཞུ་ཡ་དེ། ཨོ་ད་དེ་འདྲས་ཡིན། རྒྱུ་མཚན་དེ་ཡིན། ད་ང་ཡང་སེར་སྣ་ཤོར་སོང་ཟེར་ཡ་དང་། ང་ཁྱེད་རྣམ་པ་ལ་ཕུལ་དུས་ང་ཕངས་ཀྱི་འདུག་ཟེར་ཡ་དེ་འདྲས་ཀྱི་རིགས་རྩ་བ་ཉིད་ནས། རྒྱུ་མཚན་བདག་པོ་ཡག་པོ་རྒྱག་གི་མི་འདུག་དེ་ཕྱི་རྒྱལ་ཁག་ལ་མ་སོང་ཝེ་ལུ་འདུག་འདི་དངོས་པོ་འདི་ལ་རིན་ཐང་ཅིག་བརྩི་དགོས་རེད། རིན་ཐང་འདི་ཁྱོན་ནས་མ་བརྩི་བ་བྱས། ད་ཚང་མ་དེ་རིན་མེད་རེད། རིན་མེད་རེད། ཕི་རི་རེད་འདུག་བསམ་ནས་དེ་འདྲ་ད་ག་འདྲ་མ་བྱུང་གནང་ཡ་དེ་དངོས་གནས་དྲང་གནས་ནོར་འཁྲུལ་རེད། སོ་སོའི་དངུལ་གྱི་ཆ་ནས་བཤད་པ་ཡིན་ན་ནོར་འཁྲུལ་རེད། ང་ཚོ་མང་པོ་ཅིག་གང་དྲན་གྱི་རེད། ཨ་ད་ཁ་ལག་ནི་དགོན་པས་སྤྲད་ཀྱི་འདུག་བསྡད་ས་འདུག་གློག་འདུག་ཆུ་ནི་འདུག་དཀའ་ངལ་གང་མི་འདུག་བསམ། དེ་ཐུགས་བསམ་མ་བཞེས་རོགས་གནང་ཞུ་གི་ཡིན། དེ་དངོས་གནས་དྲང་གནས་མི་མང་པོ་ཅིག་དཀའ་ལས་བརྒྱབ་པའི་པེ་ཤ་རེད། དེ་ཡོད་དུས་དེ་ག་ཅུ་མ་ཅུ་གཡུག་བཞག་གནང་ན་དེ་རྩ་བ་ཉིད་ནས་དེ་ངས་འགྲིག་གི་མི་འདུག་ད་ཞུ་གི་མེད་དེ། དེ་དངོས་གནས་མ་འོས་པ་ཞེ་པོ་རེད་དྲན་གྱི་འདུག་དངོས་གནས་དྲང་གནས། ཨོ་ད་དེ་འདྲའི་བྱས་ད་དེ་ཕལ་ཆེར་གྲུབ་ཡིན་ས་ཕལ་ཆེར་གཟན་ཤམ། ཨོ་དེ་དུས་རྒྱུན་དུ་དགུང་ལོ་བགྲེས་པ་བགྲེས་པ་ཚོ་ད་ཡག་པོ་ཡོད་རེད་དེ། དེ་བར་ཤ་ར་སློབ་གྲྭ་ནས་མར་ཐོན་ཚར་རྒྱུ། དེ་ནས་དེ་རྒན་པའི་གྲལ་ལ་མ་ཚུད་པ། ཆུང་བའི་གྲལ་ལ་མ་ཚུད་པ་དེ་ཚོ་ཡང་ཏོག་ཙམ་སྤྱོད་པ་དེ་མ་འདྲ་ཡོད་ད་ཡོད་རེད། ཚང་མ་སོ་ག་ཡིན་ཟེར་ན་རྩིས་ས་རེད། དམིགས་བསལ་མེད་དུས་ཙམ་པ་དེ་དེ་ཚོ་གི་རིགས་ཡིན་ན་ཡང་དེ་ནི་གཟན་ཤམ་ཐབས་མནབས་སྟངས། དབུ་སྐྲ་བཞར་སྟངས། ཨོ་དེ་ཚོ་དང་། དེ་ནི་དགོན་པའི་ནང་ཁུངས་ལ་ཕེབས་དུས་ད་དངོས་གནས་བྱས་ན་ང་གིས་འདི་འདྲས་མ་ཞུ་མཁན་དེ་ང་གིས་འདི་འདྲས་བྱས་པ་དེ་དངོས་གནས་ང་གཟུགས་པོ་རྩ་བ་ཉིད་ནས་བདེ་བོ་མི་འདུག་སྔན་མ་ནས་བདེ་བོ་མེད། སྟོད་ཐུང་ཕུད་ནས་འགྲོ་བ་ཡིན་ན་ལམ་སང་ཕོ་བ་དང་གང་ཟག་དེ་ཕོ་བ་ན་ཡ་དང་། དེ་ནི་དེ་ཕོ་ཁ་དེ་དཔེ་མི་སྲིད་སྡུག་རུ་འགྲོ་གི་འདུག་དེ་ནི་ང་དགོངས་པ་གནང་རོགས་བྱེད། ནད་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བ་ཡོད་རེད། དེ་ཡིན་ཙང་ང་དགོངས་པ་གནང་རོགས་བྱེད་ཞུ་ཡས་ཡིན། སྤྱིར་བཏང་ནས་དེ་སྐུ་གཟུགས་བདེ་པོ་ཡོད་མཁན་དང་དེ་རིགས་རྣམ་པ་ཚོ་ལ་དེ་ནི་སྐུ་གཟན་དང་། སྟོད་འགག་བསྣམས་མ་ཐུབ་ན་དངུལ་ལེན་སེར་པོ་དེ་འདྲ་འདུག་བ། སེར་པོ་དམར་པོ་རིགས་དང་མཐུན་པའི་ཚོན་སྣ་དེ་འདྲའི་བསྣམས་ཏེ་དེའི་ཐོག་ལ་སྐུ་གཟན་བསྣམས་པ་ཡིན་ན་དེ་དཔེ་མི་སྲིད་ཕར་མིག་གིས་ལྟ་དུས་ཀ་དངོས་གནས་དད་ལྡན་འགྲོ་བ་འདྲེན་པའི་ཞིང་ས་ཡིན་ན་ཞིག་ལབ་ཀྱི་འདུག་དངོས་གནས་འགྲོ་བ་འདྲེན་པའི་ཞིང་ས་ཆགས་འགྲོ་གི་རེད། རང་གི་རྒྱུད་ལ་ཡང་དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡོད། འཇིག་རྟེན་མ་དད་པར་གྱུར་སོང་ན་དེ་ལ་བརྟེན་ནས་རང་གི་རྒྱུད་ལ་ཡང་ཚོགས་ངན་པ་བསགས་ཀྱི་ཡོད། ཚོགས་བཟང་པོ་བསགས། དེ་ཡིན་དུས་དེ་ཚོ་ལ་འདི་གནང་རོགས་གནང་། དེ་ནས་ད་དེའི་ནང་སྒྲིག་ལམ་ཀུན་སྤྱོད་བྱས་ད་དེ་ག་གང་དགོས་དེ་ད་དེ་ཚ་ཡིན་ཚར། འོ་དེ་འདྲ་ཞུ་ཡས་ཡིན། དེ་ནས་ད་ཤེས་ཡོན་ད་ཧ་ལམ་ཅིག་བྱུང་ཚོ། དེ་ནས་དགེ་རྒན་ཚོ་ལ་གུས་ཞབས་ཞུ་གནང་ཡ། མཁན་པོ་དགེ་རྒན་རྣམ་པ་ཚོ་གུས་ཞབས་ཞུ་གནང་ཡ། དེ་ནས་སྒྲིག་ལམ་ཀུན་སྤྱོད་ཅ་ལག་བདག་པོ་རྒྱག་ད་ཕལ་ཆེར་འདི་འདྲ་འདྲ་ཅིག་ཡིན་ས་རེད། འོ་དེ་ད་ཅིང་འདི་སྣམ་སྦྱར་འདི་ཐོག་ལ་ཡང་ད་ལྟ་ཞུ་ཡས་ཅིག་བརྗེད་ཤག་སྣམ་སྦྱར་འདི་ད་མི་རེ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 ་བཞིན་དུ་བཟོ་དགོས་དུས་དཀའ་ལས་ཁག་པོ་ཡོད་ས་རེད། སྣམ་སྦྱར་དང་ཆོས་གོས། དེ་ནི་ངས་ཁ་སང་ང་ཚོ་དབུ་སྐྱོང་མཁན་པོ་མཉམ་དུ་བཀའ་མོལ་བྱུང་སོང་། ད་དེ་འདྲས་ཅིག་མཁན་ཆེན་རྡོ་རྗེ་འཆང་བཀའ་གནང་ཡོད་རེད། དེ་ང་ཚོ་སྒྲུབ་དགོས་ཀྱི་རེད། དགོངས་པ་རྫོགས་ཡ་ལ་ལས་ཀ་ཡིན་གཅིག་མིན་གཅིག་ཆེ་ཕྲ་ཆུང་གསུམ་བྱ་བ་ལས་ཀྱི་འཁོར་ལོའི་ནང་ལ་ད་དེ་ཚོ་གྲངས་རེད་དེ་ཡོད་རེད། བཀའ་ཚུལ་བཞིན་དུ་སྒྲུབ་ཡ་དེ་བྱ་བ་ལས་ཀྱི་འཁོར་ལོ་ཡིན་རེད་དེ་ཡོད་རེད། དེ་ཡིན་དུས་ད་རས་གཙོ་འདོན་བྱེད་ཡ་དེ་དང་གྲུབ་ཡ་གི་ལས་ཀ་དེ་ཚོ་ཚང་མ་ང་ཚོས་ཞུ་གི་ཡིན། ང་ཚོ་ངོ་མ་ཞུ་གི་ཡིན། དེ་ལ་འགྲོ་སོང་ག་ཚོད་འགྲོ་ཡིན་ན་ད། རྒྱ་གར་ཤར་ནུབ་ག་ནས་ཉོ་དགོས་ཡོད་ན་རས་དེ་ཉོས། རས་དེ་ཡང་ཚོས་གཞི་གང་དང་གང་དགོས་ཡོད་པ་དེ་ང་ཚོས་བསམ་བློ་ཡག་པོ་བཏང་ནས་དེ་ཉོས། དེ་ཉོས་ནས་དགོན་པ་རང་གིས་བཙེམས། བཙེམས་ནས་རས་ཀྱི་གོང་ཚད་དེ་ཞུ་གི་ཡིན་ཞུས་ཡིན་ཁོང་ལ། དེ་མ་ཞུས་ན་ད་ཅི་གོང་དུ་ཞུས་པ་བཞིན་དུ་ཡང་དེ་རིན་མེད་བྱེད་དུས་དེ་ཅ་ལག་དེ་ལ་དེ་བཞག་གི་མི་འདུག་ཁོང་དེ་ཁྱོན་ནས་བཞག་གི་མི་འདུག་དེ་དུས་ཙམ་པ་དེ་འདྲས་ཅིག་བཟོ་ཡ་གི་ཁ་སང་འཆར་གཞི་དེ་འདྲ་ཞུས་པ་ཡིན། འོ་ད་དེ་ད་ང་ཞུ་དགོས་ཕལ་ཆེར་ཕལ་ཆེར་གྲུབ་ཡིན་ས་རེད། ད་དེ་ནས་རེ་རེ་གཉིས་དེ་ཆད་ཡོད་སྲིད་ཀྱི་རེད། དེ་ནས་རབ་དང་རིམ་པ་བཞིན་ད་ཐ་ཚིག་མཁན་རིན་པོ་ཆེ་ད་ལོ་ཞུ་དགོས་ད་ལོ་མཁན་པོ་ཁྲི་པ་མཛད་ཀྱི་རེད། དེའི་སྐབས་སུ་ཡང་དེ་ནས་མཁན་པོ་ང་ཚོ་དབུ་སྐྱོང་མཁན་པོ་གིས་ཡང་གསོལ་འདེབས་ཞུས་པ་ཞུས་གནང་གི་རེད། དེ་བཞིན་དུ་དེ་ནས་ཡང་བཀའ་སློབ་ལམ་སྟོན་རྒྱ་ཆེན་པོ་གནང་གི་རེད། བརྒྱ་ཆ་100་གནང་གི་རེད། དེ་ཞུ་ཡ་ཡིན། ད་དེ་སྐད་ཆ་ཞུ་ཡ་དེ་དེ་མཚམས་བཞག་ཡ་གཅིག་དང་། དེ་ནས་ད་ད་ལོ་ ང་ཚོ་ལ་ད་དངོས་གནས་དྲང་གནས་ཀྱི་ཡོང་མ་མྱོང་བའི་གི་དུས་ཚོད་སྡུག་པོ་ཅིག་བྱུང་བ་རེད། བོད་ཟླ་11པའི་ནང་མཁན་ཆེན་རྡོ་རྗེ་འཆང་གློ་བུར་དུ་དེ་ནས་ཆོས་ཀྱི་དབྱིངས་སུ་མཉམ་པར་བཞག་པ་ད་དེ་འདྲའི་གི་གནས་ཚུལ་ཅིག་བྱུང་བ་རེད། དེ་ནས་ད་ང་ཚོ་དེ་ལས་སྡུག་པ་ཅིག་ད་དུས་ཚོད་འདིའི་ནང་ལ་ང་ཚོ་ཡོང་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་སྤོབས་པ་སྐྱེ་དགོས་ཡ་ཅིག་དང་། དེ་ནས་སོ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 ་གི་ཧ་ལས་དགོས་ཡ་ཅིག་དང་། དེ་ནས་དངོས་གནས་ཀྱི་རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་ང་རང་དཔལ་ལྡན་ས་སྐྱ་པ་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད་ཞུས་པ་ཡིན་ན། སྐྱབས་མགོན་རྡོ་རྗེ་འཆང་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དབུ་ཁྲིད་གདུགས་དཀར་དྲི་མ་མེད་པའི་འོག་ནས་ད་ང་ཚོ་ཚང་མ་ད་གནས་བསྡད་ཡོད་རེད། དེ་ནས་ཕྱི་ལོགས་ནས་གཟིགས་པ་ཡིན་ན་ཡང་ང་ཚོ་ཐབས་ཆུང་ཆུང་ཡིན་གྱི་རེད། ང་ཚོ་མི་གི་ནང་ནས་ཆ་བཞག་པ་ཡིན་ན་ཡང་མི་ཉུང་ཤོས་ད་ལྟ་ང་ཚོ་རྒྱ་གར་དང་ཕྱི་རྒྱལ་ཤར་ནུབ་མང་པོ་ཅིག་ལ་མི་ཉུང་ཤོས་རེད་དེ་ཡོད་རེད། དེ་ནས་རྒྱུ་དཔལ་འབྱོར་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་དེ་གྲུབ་མཐའ་གཞན་པ་ལ་ལྟོས་ནས་ང་ཚོ་དཔེ་ཆུང་ཆུང་རེད། དངོས་གནས་ལས་ཀ་ཆུང་ཆུང་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་ལ་ངོམ་དགོས་ཡ་ཅིག་དང་ཅིག་མི་གཞན་པ་ལ་འགྲམ་ཆུ་ལྡང་མི་དགོས་པའི་ང་ཚོ་གི་ལས་ཀ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ཚང་མ་དངོས་གནས་དྲང་གནས་ཐུགས་མཐུན་ཁྲིམས་གཙང་གི་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་ཐོག་ནས་བསྡད་ཡ་དེ་དངོས་གནས་ཀྱི་ང་ཚོ་གི་ང་རང་གི་རྟག་པར་དྲན་གྱི་ཡོད། དེ་ལ་ངས་ན་ནིང་ཞུ་དགོས་རེད་བ། དེ་ས་སྐྱ་མཐོ་རིམ་སློབ་གྲྭ་གི་ཡ་གི་བགྲོ་གླེང་སྐབས་སུ་ཞུས་པའི་སྐབས་སུ་སྔོན་མ་ནས་དེ་འདྲས་གནང་གི་ཡོད། ད་དུང་ཡང་ཁྲི་འཛིན་རིན་པོ་ཆེ་རྣམ་པ་གཉིས་རེད། གཞན་ཡང་གདུང་སྲས་རྣམ་པ་དང་ཁྲི་འཛིན་ལ་ཕེབས་ཀྱི་རེད། རིང་པོར་མ་ཡིན་པ་དེ་ཚོ་ཕེབས་ཀྱི་དེ་ཐམས་ཅད་ལ་ང་གསོལ་འདེབས་ཞུས། དེ་བཞིན་དུ་མཁན་པོ་རྣམ་པ་ཚོ་ཚང་མ་ལ་གསོལ་འདེབས་ཞུ་ཡ་དེ་ང་ཚོ་དངོས་གནས་དམ་ཚིག་འོ་ཆུ་ཆིག་སྒྲིལ་དེ་ནང་དུ་དེ་ནས་དུག་གིས་ལྷད་མི་ཞུགས་པ་ཅིག་འོ་ད་དེ་འདྲས་ཅིག་གནང་རོགས་གྱིས་ཟེར་ནས་གསོལ་འདེབས་ངས་ཞུས་ཡིན། ང་སྤྱིར་བཏང་ནས་མི་དེ་འདྲས་ངའི་རྩ་ལ་ཕེབས་དུས་ག་ད་མི་དེ་ཚོ་ཤེས་པ་ཡོད་མཁན་གྲགས་ཡོད་མཁན་ཞུ་རོགས། ད་སྐུ་ཡོན་སེམས་སྦྱོང་ཡག་པོ་ཡོད་མཁན་དེ་ཚོ་ལ་ང་རྟག་པར་ཞུ་ཡིན། ང་ཚོ་ངོམ་ཡ་དེ་འདུག་དེ་འཕྲོ་བརླག་མ་འགྲོ་བ་ཅིག་ང་ཚོ་ཚང་མས་གནང་རོགས་གནང་ཟེར་ནས་ཞུ་གི་ཡོད། ད་དེ་ཡིན་དུས་ཙམ་པ་དེ་ནི་སྐྱབས་མགོན་གོང་མ་ད་ང་ཚོ་དུས་ཚོད་འདིའི་ཐོག་ལ་སྐྱབས་མགོན་གོང་མ་ཁྲི་བྱང་རྡོ་རྗེ་ཆེན་པོའི་བཀའ་སློབ་དངོས་གནས་དྲང་གནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བཀའ་སློབ་ལམ་སྟོན་འོ་ད་ཡང་ནས་ཡང་དུ་ད་ལྟ་ཙམ་མ་ཡིན་པར་དུས་དང་རྣམ་པ་ཀུན་ཏུ་གནང་གི་ཡོད་རེད། དེ་དངོས་གནས་ང་ཚོ་སྙིང་ལ་བཞག་ཡ་ཅིག་དང་ཅིག་ཨམ་ཅོག་གཡས་ནས་ཉན་གཡོན་ནས་བཏང་ཡ་དེ་འདྲའི་རིགས་རྩ་བ་ཉིད་མ་རེད། ང་ཚོ་ག་དུས་ཡིན་ན་ཡང་ཉན་ནས་སེམས་ནང་ལ་བཞག་བཞག་ནས་ལག་ལེན་དུ་བསྟར་ཐུབ་པ་ཅིག་འོ་ད་དེ་ངེས་པར་ཅན་དུ་དགོས་ཡ། དེ་གི་རྒྱུ་མཚན་ལ་བརྟེན་ནས་ད་ད་ལོ་ང་ཚོ་མེད་པའི་སྒང་ལ་དེ་ནི་ཡོད་པ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཞུས་ན་དེ་ནི་བཀའ་སློབ་ལམ་སྟོན་དེ་བཞིན་དུ་དེ་ནི་རྒྱལ་ཡུམ་ཆེན་མོའི་ཐུགས་བརྩེ་བ་ཆེན་པོའི་ལམ་སྟོན་བཀའ་སློབ་མང་པོ་གནང་སོང་། དེ་ནི་ཁྲི་འཛིན་རྣམ་པ་སྐྱབས་མཆོག་ཁྲི་འཛིན་རྣམ་པ་གཉིས་རེད། གདུང་སྲས་རྣམ་པ་རེད། དེ་ནི་གཞན་ཡང་ང་རང་ཚོ་དེ་ནི་མཁན་ཞབས་རྣམ་པ་བླ་སྤྲུལ་དགེ་འདུན་དགེ་བའི་བཤེས་གཉེན་མཁན་པོ་ཕྱི་ལོགས་ནས་ཕེབས་མཁན་བཤད་གྲྭ་ཁག་རེད། དགོན་སྡེ་ཁག་རེད། གཞན་ཡང་སྐྱེ་བོ་མང་ཚོགས་མང་པོ་ཅིག་གིས་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ནང་མི་གཅིག་པ་འདྲ་བོ་བྱས་ཀྱི་མཐུན་འགྱུར་རོགས་རམ་རྒྱ་ཆེན་པོ་གནང་ཡོད། དེ་རྒྱུ་མཚན་ག་རེ་ཟེར་ན་འོ་ཆུ་གཅིག་འདྲེས་ཟེར། ད་ལྟ་དམ་ཚིག་འོ་ཆུ་གཅིག་འདྲེས་ཟེར་མཁན་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ང་ཚོ་ཚང་མ་ཚགས་ཚུད་པོ་ཅིག་དང་ཚང་མ་དཀའ་ལས་མེད་པར་ཚང་མ་ངམ་ངམ་ཤུགས་ཤུགས་ཀྱི་ཐོག་ནས་འགྲོ་ཐུབ་པའི་ང་ཚོ་དམ་ཚིག་འོ་ཆུ་གཅིག་འདྲེས་དེ་དངོས་གནས་ཀྱི་དེ་གི་གཟི་བརྗིད་དང་དེ་གི་ག་ཞུ་དགོས་རེད། གཟི་བརྗིད་ཟེར་དེ་ག་ཡོད་རེད། འོ་ད་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་བྱུང་བཞག་པ་དེ་འདྲ་ཞིག་རེད། དངོས་གནས་རེད། ད་དེ་ཡང་ངས་ད་ག་སེ་རྩེད་མོ་ཞུ་གི་འདུག་དེ་འདྲ་མ་དགོངས་རོགས་གནང་། ད་དུང་ཡིན་ན་ཡང་ང་ཚོ་དེ་ཇི་སྲིད་དཔལ་བརྩེ་བ་ཆེན་པོའི་བསྟན་པ་རིན་པོ་ཆེ་དེ་ཉིད་མ་ཞིག་གི་བར་དུ་ད་གནས་དགོས་ཀྱི་ཡོད་རེད། དེ་གནས་དགོས་དུས་ཙམ་པ་ང་ཚོ་ཚང་མ་གཟབ་གཟབ་གནང་རོགས་གནང་། དུས་ཚོད་ངན་པ་རེད། ཡང་གཅིག་གིས་སྐད་ཆ་མཐོ་ཙམ་བཤད་གཅིག་གིས་དམའ་ཙམ་བཤད་དུས་དེ་ཚོ་ལ་དེ་ནི་རྒྱུ་མཚན་ཆེན་པོ་ལ་མ་གཟིགས་ནས་དེ་ཚོ་སྣང་མེད་བྱས་ནས་བཞག་གནང་དགོས། ང་རང་ཚོ་དབུ་ཁྲིད་ཆོས་ཀྱི་དབུ་ཁྲིད་རྣམ་པ་ཚོ་གོང་མ་རེད། སྔོན་མ་སྐྱབས་རྗེ་བདེ་བར་གཤེགས་པ་18རིན་པོ་ཆེ་རེད། སྐྱབས་རྗེ་བདེ་བར་གཤེགས་པ་མཁན་རིན་པོ་ཆེ་ཨ་པད་དང་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་དེ་ནས་བདག་ཆེན་རིན་པོ་ཆེ་རྡོ་རྗེ་འཆང་རེད། དེ་ནས་ང་རང་ཚོ་མཁན་ཆེན་བདེ་བར་གཤེགས་པ་འོ་དེ་རྣམས་ཐམས་ཅད་ཐུགས་མཐུན་ཁྲིམས་གཙང་མ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དམ་ཚིག་གཙང་མ་ཡིན་དགོས་རེད། ད་དུང་ཡིན་ན་ཡང་ཚང་མ་ལ་གསོལ་འདེབས་ཞུ་གི་ཡོད། ངས་དེ་འབོད་སྐུལ་ཞུ་གི་ཡོད། ང་དེ་བཀའ་གནང་གི་མེད། དེ་ཙམ་ལ་ཚང་མ་དེ་གནང་རོགས་གནང་། འོ་ད་དེ་འདི་ད་དགེ་བཤེས་དང་སྤྲོས་པ་ཆེ་དྲགས་སོང་། ཨ་ནི་ད་དེ་ཞུ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། དེ་ནི་ད་དེ་འདྲའི་བཀའ་སློབ་ལམ་སྟོན་ཁོང་རྣམ་པ་ཚང་མ་ཡི་ཐུགས་བརྩེ་བ་ཆེན་པོའི་ནང་ནས་བསྐྱངས་བཞག་པ་ལ་བརྟེན་ནས་དེ་ནི་ད་ང་ཚོ་དེ་དཔེ་ཡག་པོ་བྱུང་རེད། དེ་བྱུང་བའི་སྐབས་སུ་དེ་ནི་དགེ་འདུན་འདུས་ཚོགས་དང་བཅས་པ་ཐམས་ཅད་ཀྱིས་རེད། དེ་ནི་སྐྱབས་མགོན་རྣམ་པ་ཚོ་རེད། མཁན་མཆོག་རྣམ་པ་ཚོ་རེད། བླ་སྤྲུལ་དགེ་འདུན་དགེ་བའི་བཤེས་གཉེན་ཚང་མ་དངོས་གནས་དྲང་གནས་ཧ་རུ་བ་རུ་བྱས་ནས་ཉི་མ་དེ་འདྲའི་མང་པོ་ནང་དེ་ནི་ཁ་ཤས་དབུ་སྙུང་ཁ་ཤས་ཆམ་པ་སྐྱོན་ཁ་ཤས་ད་འོ་བརྒྱལ་མང་པོ་སྐྱོན་སོང་སྟེ། ཡིན་ན་ཡང་ཉི་མ་གཅིག་ང་དཀའ་ལས་ཁག་སོང་། ང་ཚོགས་གཉིས་གྲོལ་གི་མི་འདུག་ང་གཅིག་རེད་འདུག་གཉིས་རེད་འདུག་ང་རྩ་བ་ཉིད་ནས་གོ་མ་ཐུབ། དེ་དངོས་གནས་དྲང་གནས་ང་ ལས་ཀྱི་དེ་ནས་ཚོར་བ་ཆེན་པོ་ཅིག་སླེབས་སོང་། དེ་ནས་སྙིང་ཐག་པ་ནས་སྙིང་ཐག་པ་ནས་སྙིང་ཐག་པ་ནས་ཁྱེད་རྣམ་པ་ཐམས་ཅད་དེ་ནས་ཐུགས་རྗེ་བཀའ་དྲིན་བླ་ལྷག་ཏུ་ཆེ་ཞེས་ནས་ཞུ་ཡས་ཡིན། དེ་ནས་དེ་བཞིན་དུ་དེ་ནས་དད་ལྡན་སེར་སྐྱ་ཕོ་མོ་ཕྱི་ནང་ག་བ་བཞུགས་ཡོད་ན་དེ་དག་ཐམས་ཅད་ཀྱིས་ང་རང་ཚོ་ལ་འབྲེལ་བ་ཡོད་མཁན་དང་མེད་མཁན་མང་པོ་ཅིག་གིས་ང་ཚོ་ལ་རྒྱབ་སྐྱོར་མཐུན་འགྱུར་སྔོན་མ་ནས་འབྲེལ་བ་མེད་མཁན་དང་འབྲེལ་བ་གསར་དུ་ཚུགས་ཐུབ་མཁན་དེ་འདྲའི་མང་པོ་བྱུང་སོང་། དེ་དག་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ད་ལྟ་འདི་ངོས་ནས་དེ་ནས་ངས་ད་གོ་སྐབས་ལེན་ཞུ་གི་ཡོད། དེ་བཞིན་དུ་ང་རང་ཚོ་གླིང་ཚང་གི་དེ་ནས་ལས་བྱེད་རྣམ་པ་ཚོ་རེད། མི་མང་རྣམ་པ་ཚོ་རེད། ད་དེ་ཆེ་ཕྲ་ཆུང་གསུམ་ད་སྔོན་མ་ནས་ང་ཚོར་རོགས་པ་གནང་གི་ཡོད་རེད། དེ་དུས་ད་ལྟའི་སྐབས་སུ་ད་ང་ཚོ་ད་ཏོག་ཙམ་ཞིག་སྐྱོ་པོ་ཆགས་པ་ཞུ་གི་རེད། ད་ང་ཚོ་སེམས་པ་སྐྱོ་དགོས་ཡའི་དུས་ཚོད་དེ་འདྲའི་ཅིག་ལ་དངོས་གནས་ནང་མི་འདྲ་བོ་བྱས་ནས་ཁོང་རྣམ་པས་ཕྱག་ལས་གནང་ཡོད་རེད། དེ་ལ་ཡང་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས། མདོར་ན་སྐྱབས་མགོན་གོང་མ་ཁྲི་བྱང་རྡོ་རྗེ་ཆེན་པོའི་བཀའ་སློབ་ལམ་སྟོན་ནས་བཟུང་སྟེ་དེ་ནས་ད་སྐྱབས་མགོན་རྣམ་པ་དེ་ནས་གདུང་སྲས་རྣམ་པ་མཁན་ཞབས་རྣམ་པ་བླ་སྤྲུལ་དགེ་འདུན་དགེ་བའི་བཤེས་གཉེན་མཁན་སློབ་རྣམ་པ་ཚང་མ་གིས་ཧ་རུ་བ་རུ་མཛད་ནས་ད་ང་ཚོ་ཚང་མ་ནང་མི་གཅིག་ལྟ་བུ་བྱས་ནས་ང་ཚོ་ལས་ཀ་བྱེད་ཐུབ་ཡ་དེ་ཁྱེད་རྣམ་པ་ཐམས་ཅད་ཀྱི་བཀའ་དྲིན་རེད། དེ་ང་རང་ཚོ་དགོན་སྡེ་ང་རང་ཚོ་རང་གི་དགོན་པ་ནང་ནས་ཡིན་ན་ཡང་དངོས་གནས་ཚགས་ཚུད་པོ་བྱས་ནས་དེ་ནི་དཀའ་ངལ་ལ་མ་འཛེམས་པར་ལུས་དང་སེམས་གཉིས་ཀའི་ཐོག་ནས་དཀའ་ངལ་མང་པོ་བརྒྱབ་ནས་དེ་ནི་དུས་ཚོད་འདིའི་ཐོག་ལ་ང་ཚོ་དཔེ་མི་སྲིད་ག་ང་ཚོར་ཞུ་ད་ག་ཞུ་དགོས་རེད། ག་ཚད་འདིའི་ཐོག་ལ་དཔེ་ཕྱག་ལས་རྒྱ་ཆེན་པོ་མཛད་སོང་། དེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་དེ་ནི་རེད། ད་དེའི་གཙོ་བོ་དེ་གོང་མ་ཁྲི་ཆེན་རྡོ་རྗེ་ཆེན་པོའི་བྱིན་རླབས་འོ་ད་ཐུགས་བསྐྱེད་སྨོན་ལམ་ད་དེ་འདྲ་རེད། དེའི་ཐོག་ལ་མཁན་ཆེན་བདེ་བར་གཤེགས་པ་ཁོང་རང་རང་གི་དུས་དང་རྣམ་པ་ཀུན་ཏུ་དེ་ནི་དེ་སངས་རྒྱས་ཀྱི་བསྟན་པ་དང་བསྟན་པ་འཛིན་པ་དགེ་འདུན་པ་རྣམས་རེད། དེ་ནི་གཞན་ཡང་དེ་འཇིག་རྟེན་གྱི་ཁམས་སུ་བདེ་སྐྱིད་ཡོང་ཡས་ཀྱི་ཐུགས་སྨོན་སྐྱབས་འཇུག་དེ་འདྲའི་རེད་མ་གཏོགས་སྲིད་དོན་གྱི་ནང་དུ་འབྲེལ་བ་ཡོད་མཁན་རང་མཐོ་གཞན་དམའ་དགོས་ཡ་དང་རང་རྒྱལ་གཞན་ཕམ་བྱེད་ཡས་ཀྱི་ཐུགས་བསམ་རྩ་བ་ཉིད་ནས་མི་བཞེས་མཁན་བླ་མ་དངོས་གནས་དྲང་གནས་ཀྱི་བླ་མ་ཕུལ་དུ་བྱུང་བ། དེ་ནས་ད་འཇིག་རྟེན་ན་འགྲན་ཟླ་དང་བྲལ་བ་ཅིག་རེད་ཞུས་པ་ཡིན་ན་ཡང་དེ་ནས་དེ་ལ་མ་འགྲིག་པ་དང་མ་འོས་པ་གང་ཡང་མེད་དྲན་གྱི་ཡོད། ང་རང་སེམས་པ་གཏིང་ནས་དྲན་གྱི་ཡོད། འོ་ད་དེ་འདྲས་ཀྱི་བླ་མ་ཅིག་འདུག་དེ་རང་གི་དེ་གི་དེ་ནས་ཐུགས་བསྐྱེད་སྨོན་ལམ་མཛད་པ་འཕྲིན་ལས་འོ་ད་དེ་ཚོ་ཚང་མ་ཅིག་རུབ་ཡོང་དུས་ང་ཚོ་ད་དུས་ཚོད་སྡུག་པོ་དེ་འདྲས་ལ་ཡང་ང་ཚོ་ཕུན་སུམ་ཚོགས་པ་དེ་འདྲས་བྱུང་བས་དེ་ཚང་མ་བཀའ་དྲིན་རེད། དེ་ནས་ད་མང་པོ་ཞུ་ཡ་མི་འདུག་དུས་ཚོད་མང་པོ་རེད་སོང་། དེ་བྱེད་དུས་ད་དོན་དག་རྡོག་རྡོག་དེ་ང་ཚོ་ཚང་མ་ད་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་ཐོག་ནས་དེ་ད་གིན་གོང་དུ་ཞུས་པའི་དེ་ནི་དགོན་པ་གི་སྒྲིག་ལམ་ཁག་རེད། གཞན་ཡང་གང་དང་གང་དགོས་ཀྱི་ཡོད་མེད་ཆ་སློབ་སྦྱོང་གནང་སྟངས་རེད། དེ་ཚང་མ་ད་ངས་རྒྱ་ཆེན་པོ་ཞུ་ཤེས་ཀྱི་མི་འདུག་གདུལ་བྱ་དེ་ཡིན་ན་མཁན་པོ་རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་གནང་གི་ཡོད་རེད། དགེ་རྒན་རྣམ་པ་ཚོ་རེད། སྐྱོར་དཔོན་རྣམ་པ་ཚོ་རེད། འོ་ཚང་མ་གིས་ད་བཀའ་སློབ་གནང་གི་ཡོད་རེད། དེ་འདས་ལ་ཡིན་ན་རྒན་རིམ་ཚོ་ཡིས་མར་གསུང་གི་ཡོད་ཀྱི་རེད། དགེ་རྒན་རྣམ་པ་ཚོས་གསུང་གི་ཡོད་ཀྱི་རེད། དེ་མཁན་པོ་ང་རང་ཚོ་དབུ་སྐྱོང་མཁན་པོས་གིས་བཀའ་སློབ་གནང་གི་ཡོད་རེད། དེ་དག་ཐམས་ཅད་དེ་ནི་སྙིང་ལ་བཅངས་ནས་དེ་ནི་ལག་ལེན་དུ་ཐེབས་པ་དང་དེ་ནི་བླ་མ་གོང་མ་རྣམས་ཀྱིས་ང་ཚོ་མང་པོ་གསུངས་ཡོད་རེད། དེ་དག་ཐམས་ཅད་ཀ་དེ་ད་ག་ཚོད་ཐུབ་ཐུབ་ཅིག་དེ་འདི་གནང་ཐུབ་པ་ཡིན་ན་དེ་སོ་སོར་ཕན་གྱི་རེད་མ་གཏོགས་ཁོང་རྣམ་པ་ཁྱེར་འགྲོ་ཡ་དང་བཞག་འགྲོ་ཡ་གལ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཚང་མའི་ཐུགས་ལ་འདོགས་པའི་ཐོག་ནས་དེ་ནས་འདི་ཐུགས་ལ་བཅངས་རོགས་གནང་ཟེར་ནས་དེ་ནས་བཅངས་ནས་ལག་ལེན་དུ་འགེལ་བ་ཅིག་གནང་རོགས་གནང་ཟེར་ནས་ངས་དངོས་གནས་མ་ད་རིང་གོང་དུ་ཞུས་པ་ཡིན། ང་ལ་ཡོན་ཏན་དེ་འདྲའི་གང་ཡང་མི་འདུག་སྐྱེས་སྦྱངས་ཀྱི་ཡོན་ཏན་གང་ཡང་མི་འདུག་དེ་ཡིན་ན་ད་དེ་ལས་འགན་འདྲ་ཅིག་ཕོག་ཡོང་དུས་དེ་མཚམས་མཚམས་མ་བྱེད་རང་བྱེད་ཐུབ་ཀྱི་འདུག་དེ་ནས་ཡང་ངས་མང་དྲགས་སོང་ཉུང་དྲགས་སོང་དེ་འདྲའི་དགོངས་པ་ཡིན་ན་ནི་དེ་ནས་མཐོལ་ལོ་བཤགས་སོ་ཞུ་ཡ་ཡིན། དེ་ནས་ཡང་ཕན་ཐོགས་ཀྱི་འདུག་དགོངས་པ་ཡིན་ན་ནི་ཡར་བཞེས་རོགས་གནང་། ཕན་ཐོགས་ཀྱི་མི་འདུག་དགོངས་པ་ཡིན་ན་ནི་བཏང་སྙོམས་སུ་བཞག་རོགས་གནང་། ད་ངས་ང་ག་བ་འགྲོ་ན་ཞུ་གི་ཡོད། དེ་ཡིན་དུས་ཙམ་པ། དེ་ནི་ད་ཐེངས་དུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་བསྟན་པ་རིན་ཆེན་སྒྲོན་འབར་བའི་གནས་ནས་དཀའ་ཐུབ་སྤྱད། ངུར་སྨྲིག་འཛིན་པ་ཤཱཀྱའི་སྲས་དགེ་སློང་རྣམས་ནི་ཡིན་ཕྱིར་རོ་གསུངས། ད་དགེ་སློང་གི་སྡེ་བྱས་པའི་དགེ་ཚུལ་སློང་ང་རང་ཚོ་དེ་ནས་ངུར་སྨྲིག་རྒྱལ་མཚན་གོན་མཁན་དེ་དག་ཐམས་ཅད་སངས་རྒྱས་ཀྱི་བསྟན་པ་གི་སྒྲོན་མེ་ལྟ་བུ་དེ་ཡིན་གསུངས་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ལ་སྒྲོན་མེ་ལྟ་བུ་ཡིན། ད་ཕྱོགས་གཅིག་ནས་དེ་ནས་སངས་རྒྱས་ཀྱི་སྲས་ཞེས་ཀྱི་མིང་དེ་འཁྱེར་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་འཇིག་རྟེན་མ་དད་གྱུར་པ་གི་མཐོང་ན་ཁྲེལ་ཏེ་སྤང་བར་བྱ་གསུང་ཡ་དང་། ནང་ལ་ཡོན་ཏན་ཀུན་ལྡན་ཡང་། ཆ་ལུགས་ངན་ན་ཀུན་གྱིས་བརྙས་གསུང་ཡ་དང་། ད་དེ་ཚོ་ཐུགས་ལ་བཞག་པའི་ཐོག་ནས་བག་ཡོད་པར་མཛད་རོགས་གྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཚིག་གཉིས་གསུངས་ཡོད་རེད། བག་ཡོད་ཟེར། དེ་ནི་བག་ཡོད་པར་གྱིས་ཤིག་དེ་ནི་དོན་ཆུང་ཡང་། དེ་ནི་ཚིག་ཉུང་ཡང་དོན་རྒྱ་ཆེ་སྟེ་གསུངས་ཡོད། དེ་ནི་ཚིག་ཉུང་ཡང་དོན་རྒྱ་ཆེ་སྟེ། བླང་དོར་གྱི་གནས་ལ་མ་ནོར་བར་བྱེད་པ་ནི་བག་ཡོད་པ་ཡིན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་བག་ཡོད་པ་ལ་བརྟེན་ནས་དེ་ནི་སངས་རྒྱས་པ་ཡིན་ཟེར། བག་ཡོད་བྱེད་པ་ལ་བརྟེན་ནས་དེ་ནི་སངས་རྒྱས་པ་ཡིན། དེ་ཡི་དུས་ཙམ་པ་ང་ཚོ་ཆུང་ས་ཆུང་ས་ནས་གཟབ་གཟབ་གནང་གིན་གནང་གིན་གནང་གིན་བྱེད་པ་ཡིན་ན། རིང་པོར་མ་ཡིན་པར་ང་ཚོ་སངས་རྒྱས་ཀྱི་གོ་འཕང་ལས་སླ་པོ་ཅིག་ཐོབ་ཐུབ་ནས་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་སྐྱབས་གནས་བླ་ན་མེད་པ་ཆགས་ཐུབ་ཡ་དེ་ང་ཚོ་ངེས་པ་ཅན་ཅིག་རེད་དེ་ཡོད་རེད། དེ་ཚང་མ་ལ་དེ་དེ་བཞིན་དུ་མཛད་རོགས་གནང་ཟེར་ནས་གསོལ་འདེབས་འབོད་སྐུལ་ང་རང་གི་དངོས་གནས་ཞེ་གཏིང་ནས་ལྷག་བསམ་གྱི་ཁ་ནས་ཞུ་གི་ཡོད། དེ་སྐད་ཆ་དེ་དེ་དོན་ཐུགས་ལ་འདོགས་པར་ཞུ་ཟེར་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ཅེ་ད་ང་ཚོ་ད་ལྟའི་དེ་ལ་ཚང་མ་གིས་དངོས་གནས་ཤུགས་མང་པོ་བསྐྱོན་སོང་། ད་ཚར་གཅིག་ཞུས་ན་ད་འདང་གི་མི་འདུག་ཚར་ག་ཚོད་ཞུས་ན་ཡང་འདང་ཡ་མི་འདུག་དེ་ཡིན་ན་ཡང་ད་དུང་ཡང་བསྐྱར་ད་ལྟའི་གི་དུས་ཚོད་འདི་ལ་ཁྱེད་རྣམ་པ་ཚང་མ་གིས་དཔེ་མི་སྲིད་ཀྱི་སྐུ་ངལ་ཁྱད་དུ་བསད་ནས་སྐུ་ལུས་དང་ཐུགས་སེམས་གཉིས་ཀ་ཁྱད་དུ་བསད་ནས་ཕྱག་ལས་གནང་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། དེ་ད་སང་ཉིན་ང་མ་མཁན་ཆེན་བདེ་བར་གཤེགས་པའི་ད་དགོངས་རྫོགས་ཡིན་མདོག་མདོག་ཡིན་འཆམ་འཆམ་རེད། ད་དོན་དག་རྡོག་རྡོག་ཞུ་བ་ཡིན། ད་དེ་ནས་མ་གནས་ཁ་ཤས་ཅིག་མ་ཞུ་ཡ་གནས་སྐོར་ཞུ་ཡ་ཡིན། དེ་སྐབས་སུ་མཆོད་འབུལ་གང་ཐུབ་ཐུབ་ཞུ་ཡ་ཡིན། དེ་ནས་གསོལ་འདེབས་སྨོན་ལམ་གང་ཐུབ་ཐུབ་ཞུ་ཡ་ཡིན། དེ་ནས་དེ་འདྲས་ཞུ་ཡ་ཡིན། དེ་ཉི་མ་ད་ག་ཚོད་འགོར་གི་ཡོད་ན་དེ་འདྲས་ཧ་གོ་མ་སོང་། དེ་ནས་རིང་པོ་མ་ཡིན་པར་ང་ཚོ་ཚང་མ་དེ་འཛོམས་ནས་དེ་ནས་ཡང་སྐྱིད་པོ་བཏང་ཡའི་དུས་ཚོད་ཅིག་ཡང་ཤར་གྱི་རེད་བ། དེ་དུས་ང་ཚོ་ཚང་མ་ལྷན་དུ་འཛོམས་ནས་དེ་སྐྱིད་པོ་བཏང་ཆོག་ཞུ་ཟེར་ནས་ཐུགས་རྗེ་ཆེ། སྙིང་ཐག་པ་ལགས་སོ། བཀའ་དྲིན་ཆེ།